གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་བཟློག་ཟིན། འདི་ཡན་ཆད་ཚར་བྱས། ད་ད་རིང་གཙོ་བོ་ཟེར་དེ་ནས་འགོ་བཙུགས་རེད། ད་དེ་ས་བཅད་རེད། ད་འདི་ས་བཅད་ག་རེ་རེད་ཟེར་ན། ཤོག་གྲངས་19གི་དཀྱིལ་དེ། གསུམ་པ་ལ་གཉིས། འདོད་པ་བརྗོད་པ་དེ་དགག་པའོ། གསུམ་པ་ཟེར་དེ་ག་རེ་རེད་ཟེར་ན། ཁ་སང་ཡ་གི་ཤོག་གྲངས་19གི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ་དེ་ལ། དང་པོ་ལ་གཉིས། མ་རེད། དེ་རེད། གཅིག་གཉིས་གསུམ། ཤོག་གྲངས་19གི་ཐིག་ཕྲེང་བཞི་པ། ལྔ་པ་ལྔ་པ། དང་པོ་ལ་བཞི། རྒྱུ་མེད་ལས་སྐྱེ་བ་དགག་པ་ཚར་བ་བྱས། རྟག་པའི་རྒྱུ་ལས་སྐྱེ་བ་དགག་པ། རྒྱུ་མེད་ལས་སྐྱེ་བ་བཀག་པས། སྐྱེ་བ་བཀག་པའི་དོན་དུ་གཉིས་ཀ་ལས་སྐྱེ་བ་དགག་པ་ཟེར་བཞི། བཞི་གི་ནང་ནས་དང་པོ་དེ་ཚར་བ་བྱས། ད་གཉིས་པ་ལ་གསུམ། དབང་ཕྱུག་རྟག་པ་ལས་སྐྱེ་བ་དགག་པ། རྡུལ་ཕྲན་རྟག་པ་རྒྱུ་ཡིན་པར་དགག་པ་བཤད་ཟིན་དྲན་པ་དང་སྦྱར་བ། གཙོ་བོ་རྟག་པ་ལས་སྐྱེ་བ་དགག་པ་དེ་ལ་གཙོ་བོ་རྟག་པ་ལས་སྐྱེ་བ་དགག་པ། སྤྱི་གཙོ་བོ་རྟག་པ་ལས་སྐྱེ་བ་དགག་པ། འོ་ད་དེ་ད་ལྟ་དེ་གསུམ་པ། གསུམ་པ་ལ་གཉིས་ཟེར་དུས་སྤྱི་གཙོ་བོ། སྤྱི་གཙོ་བོ་མ་རེད། འབྲས་བུ་རྣམས་སྤྱི་གཙོ་བོ་ཡིན་མཁན་གྱི་རྟག་པ་དེ་ལས་སྐྱེ་བ་དགག་པ། འོ་གསུམ་པ་ལ་གཉིས། འདོད་པ་བརྗོད་པ་ཟེར་དུས་ཨ་ནི་སྤྱི་གཙོ་བོ་དེ་སྐྱེ་ཚུལ་གྱི་འདོད་པ་དེ་བརྗོད་པ། ད་གང་ལྟར་གཙོ་བོ་གྲངས་ཅན་པའི་འདོད་པ་རེད་བ། གྲངས་ཅན་པའི་སྤྱི་གཙོ་བོ་འདོད་པ་བརྗོད་པ། དེ་དགག་པ་ཟེར་དུས་ནང་པ་སངས་རྒྱས་པའི་དེ་དགག་པ། འོ་ད་དེ་ནང་ནས་དང་པོ་ནི་ཟེར་དུས་འདོད་པ་བརྗོད་པ། ད་འདོད་པ་བརྗོད་པ་དེ་དྲུག་ཡིན་ད། ད་དེ་སྤྱོད་འཇུག་རྩ་བ་ནང་ལ། གཙོ་བོ་རྟག་པ་འགྲོ་བ་ཡི། རྒྱུ་ཡིན་པ་ནི་གྲངས་ཅན་འདོད། སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡོན་ཏན་མཉམ་གནས་ནི། གཙོ་བོ་ཞེས་བྱར་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། འདི་བར་དུ་རྟགས་རྒྱག་ད་འདི་གིས་ག་རེ་བསྟན་དགོས་པ་རེད་ཟེར་ན། ཁ་སང་ནས་ཞུས་ཏེ་ད་ཁྱེད་རང་ཚོ་མང་པོ་གོ་ཡོད་ཙང་། གྲངས་ཅན་པ་ཚོ་གིས་ཤེས་བྱ་25ཁས་ལེན། རེད་བ། ཕྱི་རོལ་པ། ཨ་ནི་གཅིག་གིས་ད་ཧིན་དུ། གྲངས་ཅན་པ་ཟེར་དེ་ཚོའི་གིས་ཤེས་བྱ་25ཁས་ལེན། ཤེས་བྱ་25དེ། ཤེས་བྱ་25དེའི་ནང་ལ་ཨ་ནི་སྤྱི་གཙོ་བོ་ཟེར་མཁན་གྱི་ཤེས་བྱ་གཅིག་ཁས་ལེན། སྤྱི་གཙོ་བོ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། འཇིག་རྟེན་ཐམས་ཅད་བཀོད་མཁན་གྱི་བཀོད་པ་པོ། Creator, God ཟེར་ནས་བཤད་བསྡད་ཡ་གི་ད་འཇིག་རྟེན་ཐམས་ཅད་བཀོད་པའི་བཀོད་པ་པོ་སྤྱི་གཙོ་བོ། རྣམ་འགྱུར་རྣམས་ཀྱི་བྱེད་པ་པོ། རྟག་པ་ཡིན་པ། འོ་ད་དེ་འདྲའི་གི་དེ་ནི་པའི་ཁྱད་ཆོས་ཅིག་ཁས་ལེན་དགོས་པ་དེ་འདྲ་ཡིན་ཙང་དེ། གཙོ་བོ་རྟག་པ་ལབ་པ་ད། གྲངས་ཅན་པ་ཚོ་གི་ཤེས་བྱ་25འི་ནང་ནས་སྤྱི་གཙོ་བོ་དེ་རྟག་པ་ལ་སོགས་པའི་ཁྱད་ཆོས་དང་ལྡན་པ་ཁས་ལེན་གྱི་ཡོད་རེད་ལ། གཙོ་བོ་རྟག་པ་བྱས། ད་དེ་འདྲའི་གི་གཙོ་བོ་རྟག་པ་དེ་ཨ་ནི་གྲངས་ཅན་པས་ཀྱི་ག་རེ་ལབ་དགོས་རེད་ལབ་ན། འགྲོ་བ་ཡི་རྒྱུ་ཡིན་པ་ནི་གྲངས་ཅན་འདོད། དེ་འགྲོ་བ་ཟེར་དེ་འགྲོ་བ་རིགས་དྲུག་གི་འགྲོ་བ་དེ་མ་རེད། རྣམ་འགྱུར་ལ་འགྲོ་བ་ཟེར་ནས་མིང་བཏགས་པ་རེད། རྣམ་པ་འགྱུར་ནས་འགྲོ་བ་དེ་ལ་འགྲོ་བ་ལབ་པ་རེད། བྱས་ཙང་ད་སྤྱི་གཙོ་བོ་དེ་སྤྱི་གཙོ་བོ་རྟག་པ་དེ། འགྲོ་བ་ཡི་རྒྱུ་ཡིན་པར་ཟེར་དུས་རྣམ་འགྱུར་སྣ་ཚོགས་པ། རྣམ་འགྱུར་སྣ་ཚོགས་པའི་འགྲོ་བ་ཡི་རྒྱུའམ་ཨ་ནི་ག་ཚོད་རེད་ད་བཀོད་པ་པོ་ཨ་ནི་ཅིག་བྱེད་པ་པོ་དེ་འདྲའི་གི་རྒྱུ་ཡིན་པར་ནི། གྲངས་ཅན་འདོད་ཟེར་ཕྱི་རོལ་མུ་སྟེགས་པ་ཨ་ནི་རྟོག་གེ་སྡེ་ལྔ་འདི་ཚོའི་ནང་ལ་ཡོད་པའི་གྲངས་ཅན་པས་འདོད་ཀྱི་ཡོད་རེད་བཤད། འོ་ན། སྤྱི་གཙོ་བོ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་བཞག་དགོས་པ་རེད་ཟེར་ན། སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡོན་ཏན་མཉམ་གནས་ནི། གཙོ་བོ་ཞེས་བྱར་རབ་བརྗོད་དེ། ད་སྤྱི་གཙོ་བོ་ཟེར་ཡ་དེ། སྙིང་སྟོབས་དང་རྡུལ་དང་མུན་པ་ཟེར་ཡ་དེ་འདྲའི་གི་ཡོན་ཏན་གསུམ་ཡོད་རེད། སྙིང་སྟོབས་ཀྱི་ཡོན་ཏན། རྡུལ་གྱི་ཡོན་ཏན། མུན་པའི་ཡོན་ཏན། དེ་འདྲའི་གི་སྙིང་སྟོབས་དང་རྡུལ་དང་མུན་པ་ཞེས་བྱ་བའི་ཡོན་ཏན་གསུམ་པོ་དེ་ཆ་མཉམ་པའི་གནས་སྐབས་གཅིག་ལ་སྤྱི་གཙོ་བོ་ཟེར་གྱི་ཡོད་རེད་ལབ། ད་དེ་ལ་ཡང་གྲངས་ཅན་པ་ཁོ་རང་ཚོ་ཡི་ཐ་སྙད་འདི་འདྲས་བཏགས་པ་དོན་དངོས་ག་རེ་ཟེར་ན། སྙིང་སྟོབས་ཟེར་ཡ་དེ་ ཨ་ནི། བདེ་སྡུག་བཏང་སྙོམས་གསུམ་གྱི་ནང་ནས་བདེ་བ་ཟེར་གྱི་ཡོད་རེད། སྙིང་སྟོབས་ཞེས་པ་ནི་བདེ་བ། ཆགས་སྡང་རྨོངས་གསུམ་གྱི་ནང་ནས་ཆགས་པ་ལ་ཟེར་གྱི་ཡོད་རེད། རེད་སོང་ང་། སྙིང་སྟོབས་ཟེར་ཡ་དང་བདེ་བ་ཟེར་ཡ་དང་ཆགས་པ་ཟེར་ཡ་གསུམ་པོ་དེ་མིང་གི་རྣམ་གྲངས་རེད། དོན་དག་གཅིག་པ་རེད། སྙིང་སྟོབས་ཡང་ན་བདེ་བ་ཡང་ན་ཆགས་པ་ཟེར། རྡུལ་ཟེར་ཡ་དེ་ག་རེ་ལབ་ན། སྡུག་བསྔལ་ཟེར། རྡུལ་ཟེར་ཡ་དེ་ལ་མིང་གཞན་བེད་སྤྱོད་བཏང་ན་སྡུག་བསྔལ་ཟེར་གྱི་རེད། སྡུག་བསྔལ་བྱས། ཨ་ནི་ག་རེ་ཟེར་དགོས་རེད་ད། ཆགས་སྡང་རྨོངས་གསུམ་གྱི་ནང་ནས་ཞེ་སྡང་ཟེར་གྱི་རེད། བྱས་ཙང་རྡུལ་ཞེས་པ་དང་སྡུག་བསྔལ་ཟེར་བ་དང་ཞེ་སྡང་ཟེར་གསུམ་པོ་དེ་མིང་གི་རྣམ་གྲངས། སྙིང་སྟོབས་རྡུལ་དང་། མུན་པ་ཟེར་ཡ་དེ་ག་རེ་ཟེར་ན། བདེ་སྡུག་བཏང་སྙོམས་གསུམ་གྱི་ནང་ནས་བཏང་སྙོམས། ཧ་གོ་སོང་། བཏང་སྙོམས་ཡང་ཟེར་གྱི་རེད། མུན་པ་དེ་ལ་བཏང་སྙོམས་ཡང་ཟེར་གྱི་རེད། ཆགས་སྡང་རྨོངས་གསུམ་གྱི་ནང་ནས་རྨོངས་པ་ཡང་ཟེར་གྱི་རེད། རྨོངས་པ། འོ་དེ་འདྲ་ཡིན་ཙང་། མུན་པ་ཟེར་ན་ཡང་འདྲ། བཏང་སྙོམས་ཟེར་ན་ཡང་འདྲ། རྨོངས་པ་ཟེར་ན་ཡང་འདྲ། མིང་གི་རྣམ་གྲངས། ད་དོན་དག་མདོར་བསྡུས་ན། དེ་འདྲའི་གི་སྙིང་སྟོབས་རྡུལ་མུན་པ་བྱས་ནས་གསུམ་བཞག་དེ་ལ་ཡང་ཡོན་ཏན་ཟེར་བ་རེད། ཡོན་ཏན་གསུམ་ཟེར་བ་རེད། སྙིང་སྟོབས་རྡུལ་དང་མུན་པ་ཞེས་བྱ་བའི་ཡོན་ཏན་ཟེར། ཡོན་ཏན་གསུམ་བྱས། མཉམ་གནས་ནས་ཟེར་དུས་ཡོན་ཏན་གསུམ་ཆ་མཉམ་པར་གནས་པ། ཡོན་ཏན་གསུམ་ཆ་མཉམ་པར་གནས་པའི་གནས་སྐབས་ལ་སྤྱི་གཙོ་བོ་ལབ་རེད་ད། བྱས་ཙང་། གྲངས་ཅན་པའི་ལུགས་ལ་སྤྱི་གཙོ་བོ་ག་རེ་རེད་ལབ་ན། གོང་དུ་བཤད་པའི་རྡུལ་མུན་སྙིང་སྟོབས་གསུམ་གྱི་ཟེར་ན་ཡང་འདྲ། ད་ལྟ་འདི་ནང་ལ་གོ་རིམ་སྙིང་སྟོབས་ལ་འགྲོ། སྙིང་སྟོབས་རྡུལ་དང་མུན་པ་གསུམ་གྱི་ཡོན་ཏན་དེ་ལ་ཡོན་ཏན་གསུམ་ལབ། དེ་འདྲའི་ཡོན་ཏན་གསུམ་ཆ་མཉམ་པའི་གནས་སྐབས་ཀྱི་ནུས་པ་གཅིག་ལ་འོ་ལགས་སོ་སྤྱི་གཙོ་བོ་ཟེར་གྱི་ཡོད་ཟེར། བྱ་བའི་ཡོན་ཏན་མཉམ་གནས་ནི། གཙོ་བོ་ཞེས་བྱར་རབ་བརྗོད་དེ་ཟེར། རབ་བརྗོད་ཡ་བྱས། དེ་མི་མཉམ་འགྲོ་བ་ཡིན་པར་བརྗོད་ཟེར་དུས་དེ་ཟེར་ཏེ་ཡོན་ཏན་གསུམ་པོ་དེ། མི་མཉམ་ཟེར་དུས་ཆ་མི་མཉམ་པ། ཡོན་ཏན་གསུམ་ཆ་མཉམ་དུས་སྤྱི་གཙོ་བོ་བྱས། ཡོན་ཏན་གསུམ་ཆ་མ་མཉམ་པའི་གནས་སྐབས་ལ་ཨ་ནི་རྣམ་འགྱུར་ཆགས་འགྲོ་བ་དེ་འདྲ་ཡིན་ཙང་མི་མཉམ་པ་དེ་འགྲོ་བ་ཡིན་པར་བརྗོད་དེ་འགྲོ་བ་དེ་རྣམ་འགྱུར་བྱས་ན་རྣམ་འགྱུར་ཡིན་པར་བརྗོད། ད་གང་ལྟར་སྤྱི་གཙོ་བོ་ཟེར་ཡ་དེ་ཡོན་ཏན་གསུམ་ཆ་མཉམ་པའི་གནས་སྐབས། རྣམ་འགྱུར་ཟེར་ཡ་དེ་འབྲས་བུ་ཟེར་ན་ཡང་འདྲ། རྣམ་འགྱུར་ཟེར་ཡ་དེ་ཡོན་ཏན་གསུམ་ཆ་མ་མཉམ་པའི་གནས་སྐབས། འོ་དེ་འདྲ་ཅིག་གི་སྒང་ལ་བཞག་གི་རེད་ལབ་རེད། མི་མཉམ་འགྲོ་བ་ཡིན་པར་བརྗོད། འགྲིག་སོང་ཨ། དེ་ཡན་ཆད་ཀྱི་གྲངས་ཅན་པའི་འདོད་པ་བྱས། ད་འདོད་པ་དེ་བཀག་ཡ་དེ་རེད་བཞག་གཉིས་པ་དེ་དགག་པ་ལ་ས་བཅད་བཞི། གཙོ་བོ་རྟག་པ་རྣམ་འགྱུར་རྣམས་ཀྱི་རང་བཞིན་ཡིན་པ་དགག་པ། བདེ་སོགས་རྟག་པ་ཡིན་པ་དགག་པ། འབྲས་བུ་རྒྱུ་དུས་ན་སྔར་མེད་གསར་སྐྱེ་མི་སྲིད་པ་དགག་པ། དབུ་མ་པ་ལ་སྐྱོན་མི་མཚུངས་པར་བསྟན་པའོ། དེའི་ནང་ནས་དང་པོ་ནི། ད་དང་པོ་ག་རེ། གཙོ་བོ་རྟག་པ་དེ་རྣམ་འགྱུར་རྣམས་ཀྱི་རང་བཞིན་ཡིན་པ་དགག་པ་ཟེར་དེ་ལ། དང་པོ་ནི་རྩ་བར། གཅིག་ལ་རང་བཞིན་གསུམ་ཉིད་ནི་མེད། དེ་མེད་ཕྱིར་ན་བདེ་སོགས་མེད་ཅེས་སོ་ཟེར་ཏེ། ད་འདི་ཀློག་གི་ཡིན་ད། འོ་ཡ། གཅིག་ལ་རང་བཞིན་གསུམ་ཉིད་ནི། རིགས་མིན་དེས་ན་དེ་ཡོད་མིན། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། སྲན་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པའང་མིན། དངོས་རྣམས་དེ་རྒྱུའི་རང་བཞིན་ན། དངོས་པོ་རྣམ་དཔྱད་ཟིན་མིན་ནམ། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བའང་མེད། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་མེད་ཕྱིར་ན་བདེ་སོགས་མེད། དེ་རྟགས་རྒྱག་ཤོག་ཨ། ཐིག་པ་རེད། ད་འདི་ག་འདྲས། ད་འདིར་ད་ནང་པ་སངས་རྒྱས་པས་གྲངས་ཅན་པས་འདོད་པའི་སྤྱི་གཙོ་བོ་དེ་བཀག་གི་ཡོད་རེད། སྤྱི་གཙོ་བོ་དེ་རྣམ་འགྱུར་གྱི་རང་བཞིན་ཡིན་པ་བཀག་གི་ཡོད་རེད། ད་འདི་ག་འདྲས་སེ་བཀག་གི་ཡོད་རེད་ཟེར་ན། དང་པོ་དེ་ལ། གཅིག་ལ་རང་བཞིན་གསུམ་ཉིད་ནི། རིགས་མིན། དེས་ན་དེ་ཡོད་མིན། དང་པོ་དེ་རེད་དོ། ཨང་ཀི་དང་པོ། གནོད་བྱེད་ཀྱི་རིགས་པ་དང་པོ། གཅིག་ལ་ཟེར་དུས་གྲངས་ཀ་གཅིག་ལ་དེ་ཟེར་གྱི་ཡོད་མ་རེད། རྩོད་པ་ཟེར་མཁན་དེ་རྩོད་པའི་སྐབས་ལ་དགག་བཞག་སྤོང་གསུམ་གྱི་རྩོད་པ་རྩོད་དུས། ཕ་རོལ་དགག་པ་རྒྱབ་ས་ཀྱི་ཁ་ཅིག་གི་འདོད་པ་དེ་ངོས་འཛིན་ཐུབ་པ་དགོས་རེད། ཁ་ཅིག་གི་འདོད་པ་དེ་ངོས་འཛིན་མ་ཐུབ་ནས་དགག་པ་རྒྱག་ན་དགག་པ་གནད་དུ་སྨིན་པ་ཡོང་གི་མ་རེད། དེ་འདྲ་ཡིན་ཙང་ད་ལྟ་གཅིག་ལ་ཟེར་ག་རེ་ཟེར་ན། ཁོས་སྤྱི་གཙོ་བོ་ཟེར་མཁན་དེ་ཁས་ལེན་གྱི་འདུག་བ། བྱས་ཙང་སྤྱི་གཙོ་བོ་ཟེར་མཁན་དེ་ཁས་ལེན་གྱི་ཡོད་པ་ཡིན་པ་ལ། གྲངས་ཅན་པའི་ལུགས་ལ་སྤྱི་གཙོ་བོ་གྲངས་ཀ་མང་པོ་དེ་འདྲ་ཡོད་མ་རེད། རེད་སོང་ཨ། སྤྱི་གཙོ་བོ་ཟེར་གཅིག་མ་གཏོགས་ཡོད་མ་རེད། འཇིག་རྟེན་བཀོད་པ་པོ་སྤྱི་གཙོ་བོ་ཁོ་རང་མ་གཏོགས་འཇིག་རྟེན་བཀོད་པ་པོ་སྤྱི་གཙོ་བོ་དེ་འདྲའི་གྲངས་ཀ་མང་པོ་ཞིག་དེ་འདྲ་རྒྱག་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས། སྤྱི་གཙོ་བོ་དེ་ཕྱོགས་གཅིག་ནས་གཅིག་རེད། གཉིས་པ་དེ་ག་རེད། གཉིས་པ་དེ་ཡང་གྲངས་ཅན་པ་ཚོ་གིས་སྤྱི་གཙོ་བོ་ལ་ཁྱད་ཆོས་མང་པོ་བཤད། ཁྱད་ཆོས་དྲུག་བཤད། རྟག་པ་ཡིན་པ། བྱེད་པ་པོ་ཡིན་པ། བཀོད་པ་པོ་ཡིན་པ། ཨ་ནི་གཅིག་གི་ཆ་མེད་གཅིག་ཡིན་པ། དེ་འདྲ་ཡིན་ཙང་ཕ་རོལ་པོ་གྲངས་ཅན་པའི་གི་སྤྱི་གཙོ་བོ་དེ་ཆ་མེད་ཀྱི་ཤེས་བྱ་གཅིག་ཁས་ལེན། ཆ་མེད་གཅིག་ཧ་གོ་སོང་ང་། ཆ་མེད་པའི་གཅིག་ཟེར་དེ་རེད། དཔེར་ན་བདག་ཁས་ལེན་ཡོང་དུས་བདག་རྟག་པ་ཡིན་པ། གཅིག་པུ་ཡིན་པ། རང་དབང་ཡིན་པ་ཟེར་གཅིག་ཅིག་ཡོད་པ། དེ་ནང་བཞིན་སྤྱི་གཙོ་བོ་དེ་ཡང་ཆ་མེད་གཅིག་ཡིན་ཟེར་དགོས་པ་རེད། སོང་ང་། དེ་འདྲ་ཡིན་པ་ཡིན་ཙང་ད་ནང་འགལ་ཆགས་འགྲོ་གི་ཡོད་ད། སྤྱི་གཙོ་བོ་དེ་ཕྱོགས་གཅིག་ནས་ཆ་མེད་གཅིག་ཡིན་ལབ་པ། ཕྱོགས་གཅིག་ནས་རྣམ་འགྱུར་ཐམས་ཅད་ཀྱི་རང་བཞིན་ཡིན་ལབ་པ་རེད། ད་དེ་ནང་འགལ་ཆགས་འགྲོ་ལ། བྱས་ཙང་ཀ་གཅིག་ལ་གཅིག་ལ་ཞེས་པའི་ཚིག་དེ་གིས་སྤྱི་གཙོ་བོ་ཆ་མེད་གཅིག་ཡིན་པ་དེ་ལ་ཟེར་གོ་ད། ཁོ་ཚོ་གཅིག་ལ་ཟེར་བའི་གྲངས་ཀ་གཅིག་ལ་ཟེར་གོ་མ་ད། སྤྱི་གཙོ་བོ་ཆ་མེད་གཅིག་ཡིན་པ་དེ་ལ། ཁོ་ཚོ་གཅིག་ལ་ཟེར། ད་ད་གིན་ཁོ་རང་གིས་འགྲེལ་པ་བཀོད་ཡོང་དུས་གྲངས་ཅན་པས་ག་རེ་ཟེར་སོང་། སྤྱི་གཙོ་བོ་ག་རེ་ཡིན་ཟེར་སོང་། ཡོན་ཏན་གསུམ། ཡོན་ཏན་གསུམ་ཆ་མཉམ་པའི་སྐབས་ལ་སྤྱི་གཙོ་བོ་ཡིན་ཟེར་སོང་ཨ། ཡོན་ཏན་གསུམ་ཆ་མཉམ་པའི་སྐབས་ལ་སྤྱི་གཙོ་བོ་ཡིན་ཙང་སྤྱི་གཙོ་བོ་དེ་ལ་ཡོན་ཏན་གསུམ་ཡོད་དགོས་རེད་བ། ཡོན་ཏན་གསུམ་ཡོད་ན་ག་རེ་ཡོད་དགོས་རེད། ག་ས། སྙིང་སྟོབས་ཀྱི་ཡོན་ཏན། ཨ་ནི་རྡུལ་གྱི་ཡོན་ཏན། མུན་པའི་ཡོན་ཏན་གསུམ་ཡོད་དགོས་རེད་བ། ཕྱོགས་གཅིག་ནས་སྤྱི་གཙོ་བོ་དེ་ཆ་མེད་གཅིག་ཡིན་ལབ་དགོས་རེད་བ། ཆ་མེད་གཅིག་ཡིན་ལབ། དེ་ལ་ཡང་རྡུལ་མུན་སྙིང་སྟོབས་སོགས་ཀྱི་ཡོན་ཏན་གསུམ་གྱི་ཆ་ཡོད་ལབ་དུས་ནང་འགལ་རེད་བ། ཆ་མེད་གཅིག་ཡིན་ལབ་ཡང་ཆ་གསུམ་ཡོད་ལབ་ན་ནང་འགལ་མ་རེད་པས། རེད་བ། བྱས་ཙང་ད་དེ་ཁྱད་མཚར་ཆགས་སོང་ང་། དེ་འདྲ་ཡིན་ཙང་། གཅིག་ལ་ཟེར་དུས་སྤྱི་གཙོ་བོ་ཆ་མེད་གཅིག་དེ་ལ། རང་བཞིན་གསུམ་ཉིད་ནི་རིགས་མིན་ཟེར་ན། ཡོན་ཏན་གསུམ་གྱི་རང་བཞིན་གསུམ་ཡོད་ཁྱེད་རང་ལབ་ཀྱི་འདུག་བ། དེ་འདྲ་དེ་ག་འདྲ་སེ་ལབ་ཀྱི་ཡིན་པ། དེ་ནང་འགལ་རེད། ཆ་མེད་གཅིག་ཡིན་གཅིག་ལ་རང་བཞིན་གསུམ་ཡོད་གཅིག་ལ་དེ་འགལ་བ་རེད་ད་རེད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་ཟེར་དུས་རིགས་པ་དང་མཐུན་གྱི་མི་འདུག་དེ་འགྲིག་གི་མི་འདུག་ཟེར། དེས་ན་ཟེར་དུས་རྒྱུ་མཚན་དེ་འདྲས་སོང་ཙང་། དེ་ཡོད་མིན་ཟེར་དུས། སྤྱི་གཙོ་བོ་ཆ་མེད་གཅིག་དེ་སྤྱི་གཙོ་བོ་དེ་ཡོད་མ་རེད་ལབ་རེད། ཧ་གོ་སོང་། སྤྱི་གཙོ་བོ་ཟེར་དེ་ཡོད་མ་རེད། ཁྱོད་རང་གིས་སྤྱི་གཙོ་བོ་ཁས་ལེན་ཡ་དེ་རིགས་པ་དང་འགལ་གྱི་འདུག་ནང་འགལ་ཆགས་ལབ་རེད། དཔེ་ཡག་པོ་འདུག་བ། རིགས་མིན་དེས་ན་དེ་ཡོད་མིན་བྱས། ཨ་ཡ། ད་དེ་ནས། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་ཕྱིར་ལབ་པ་ད། དེ་བཞིན་དུ་ཟེར་དུས་ཙམ་པ་སྤྱི་གཙོ་བོ་མེད་པ་བཞིན་དུ། ཡོན་ཏན་ཡོད་མིན་ཏེ་ཟེར་དུས། ད་ལྟ་གྲངས་ཅན་པའི་ཡོན་ཏན་གསུམ་བཤད་སོང་ང་། རྡུལ་མུན་སྙིང་སྟོབས་ཀྱི་ཡོན་ཏན་གསུམ་བཤད་སོང་ང་། དེ་འདྲའི་གི་ཡོན་ཏན་གསུམ་དེ་ཡང་ཨ་ནི་ཁྱེད་རང་གིས་བཞག་ཐུབ་མ་རེད་ལ། ཡོན་ཏན་ཡོད་མིན་ཏེ། རྒྱུ་མཚན་ག་རེ་རེད་ལབ་ན། ཁྱེད་རང་གིས་འདི་འདྲ་ཟེར་གྱི་འདུག་བ། རེད་བ། ཡོན་ཏན་གསུམ་དེ། སྤྱི་གཙོ་བོའི་གནས་སྐབས་ལ་ཡོན་ཏན་གསུམ་དེ་ཆ་མཉམ་པ་ཡིན་གཅིག་ལབ་རེད་བ། ད་ཡོན་ཏན་གསུམ་ཆ་མཉམ་པ་ཡིན་ལབ་ན། རྡུལ་གྱི་ཡོན་ཏན། རྡུལ་གྱི་ཡོན་ཏན་གྱི་ཆ། མུན་པའི་ཡོན་ཏན་གྱི་ཆ། སྙིང་སྟོབས་ཀྱི་ཡོན་ཏན་གྱི་ཆ་ཟེར་ནས་དེ་འདྲའི་གི་ཡོན་ཏན་ཆ་གསུམ་དེ། ཆ་གསུམ་དེ་སྤྱི་གཙོ་བོ་ལ་ཡོད་ལབ་རེད་བ། འོ་ན་སྤྱི་གཙོ་བོ་ཡོད་ན་ཡོན་ཏན་གསུམ་དེ་ཡོད་དགོས་རེད་བ། སྤྱི་གཙོ་བོ་ཡོད་ན་ཡོན་ཏན་གསུམ་དེ་ཡོད་དགོས་པ་ཡིན་ན། ཡོན་ཏན་གསུམ་ཁོ་རང་གི་སྟེང་དུ་སྤྱི་གཙོ་བོ་ཡོད་ཙང་ཡོན་ཏན་གསུམ་ཁོ་རང་གི་སྟེང་དུ་ཡོན་ཏན་གསུམ་ཡོད་རེད་པས། ཡོན་ཏན་གསུམ་གྱི་སྟེང་དུ་ཡོན་ཏན་གསུམ་ཡོད་ན་རྡུལ་གྱི་སྟེང་དུ་སྤྱི་གཙོ་བོ་ཡོད་ཙང་ཡོན་ཏན་གསུམ། མུན་པའི་སྟེང་དུ་སྤྱི་གཙོ་བོ་ཡོད་ཙང་ཡོན་ཏན་གསུམ། སྙིང་སྟོབས་ཀྱི་སྟེང་དུ་སྤྱི་གཙོ་བོ་ཡོད་ཙང་ཡོན་ཏན་གསུམ་ཡིན་ཙང་ཡོན་ཏན་རེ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 ་ཡི་སྟེང་དུ་ཡོན་ཏན་གསུམ་གསུམ་ཡོད་པ་འཐད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཡང་སོ་སོར་རྣམ་གསུམ་ཕྱིར་ལབ་པ་རེད། དེ་ཡང་སོ་སོར་ཟེར་དུས་ཡོན་ཏན་གསུམ་སོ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 ་ལ། རྣམ་གསུམ་ཕྱིར་ཟེར་དུས་ཡོན་ཏན་རྣམ་པ་གསུམ་གསུམ་གསུམ་བཞག་དགོས་རེད་ལབ་པ་རེད། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་ཕྱིར་བྱས། དེ་འདྲ་ཡིན་པ་ཡིན་ཙང་སྤྱི་གཙོ་བོ་མེད་ཙང་ཡོན་ཏན་གསུམ་བཞག་ཐུབ་ཀྱི་མ་རེད། ད་ཡོན་ཏན་གསུམ་མེད་ན་ག་རེ་ཆགས་རེད་ད། ཡོན་ཏན་མེད་ན་སྒྲ་ཚོགས་ཀྱང་། ཡོད་མིན་ཤིན་ཏུ་རྒྱང་རིང་འགྱུར། ད་སྤྱི་གཙོ་བོ་མེད་པས་ཡོན་ཏན་གསུམ་མེད། ཡོན་ཏན་གསུམ་མེད་ན། ཡོན་ཏན་གསུམ་འགྱུར་བ་འགྲོ་བ་ལ་བརྟེན་ནས་ཨ་ནི་རྣམ་འགྱུར་ཚང་མ་བཞག་དགོས་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་བཞག་དགོས་རེད། ས་ཆུ་མེ་རླུང་འབྱུང་བ་བཞི་ཚང་མ་ད་ལྟ་ཤེས་བྱ་24གི་ནང་ནས་སྤྱི་གཙོ་བོ་ལ་བརྟེན་ནས་ཡོན་ཏན་གསུམ་བྱུང་། ཡོན་ཏན་གསུམ་ལ་བརྟེན་ནས་ཤེས་བྱ་21བང་བསྒྲིགས་ནས་ཡོང་དགོས་རེད་བ། མ་རེད། ཤེས་བྱ་20ཡོང་དགོས་རེད་བ། བདག་དེ་རྣམ་འགྱུར་མ་རེད། བདག་མ་ཡིན་པའི་ཤེས་བྱ་ཚང་མ་ཡོང་དགོས་རེད་བ། ཨ་ནི་འབྱུང་བ་བཞི་ཟེར་ཡ་འདྲ་བོ། དབང་པོ་ལྔ་ཟེར་ཡ་འདྲ་བོ། དེ་འདྲ་ཚང་མ་ཡོང་དགོས་རེད་བ། དེ་འདྲ་ཡིན་ཙང་སྤྱི་གཙོ་བོ་མེད་དུས་ཡོན་ཏན་གསུམ་ཡང་མི་འདུག་ཡོན་ཏན་གསུམ་མེད་ན། སྤྱི་གཙོ་བོ་དང་ཡོན་ཏན་གསུམ་ལ་བརྟེན་ནས་བྱུང་བའི་འབྱུང་བ་སྒྲ་ལ་སོགས་པའི་ཨ་ནི་དེ་ཙམ་ལྔ། ཨ་ནི་འབྱུང་བ་ལྔ་དེ་ཚོ་ཡང་བཞག་ཡ་ཡོད་མ་རེད་ལ། ཡོན་ཏན་མེད་ན། སྒྲ་སོགས་ཀྱང་། སྒྲ་སོགས་ཀྱང་ཟེར་དུས་རྣམ་འགྱུར། སྒྲ་ལ་སོགས་པའི་རྣམ་འགྱུར་དེ་ཚོ་ཡང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར་ཟེར་དུས་ཁོས་ཡི་གེ་འབྲི་སྟངས་བྱས་ནས་མ་གཏོགས་དོན་དག་མེད་རེད་ཟེར་བ་ད། ཡོད་པ་བཞག་ཐུབ་མ་རེད་ལབ་ད། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར་ཟེར་དུས་མེད་པ་ཆགས་ཐུབ་རེད་ཟེར་བའི་དོན། ཡོད་ཉིད་ཤིན་ཏུ་མེད་རྒྱང་རིང་འགྱུར་ཟེར། འོ་ད་འདི་ཡིན་གཅིག་གི་གནོད་བྱེད་དང་པོ་རེད། ཧ་གོ་སོང་། སྤྱི་གཙོ་བོ་ཁས་ལེན་པ་དང་སྤྱི་གཙོ་བོ་རྣམ་འགྱུར་གྱི་རང་བཞིན་ཡིན་པ་ཁས་ལེན་པ་ལ་གནོད་བྱེད་དང་པོ། ད་རྡོག་རྡོག་ག་རེ་འདུག་སྤྱི་གཙོ་བོ་མི་འདུག་ཡོན་ཏན་གསུམ་ཡང་མི་འདུག་སྤྱི་གཙོ་བོ་དང་ཡོན་ཏན་གསུམ་མེད་ན་ཨ་ནི་རྣམ་འགྱུར་གྱི་རྒྱུ་མི་འདུག་རྣམ་འགྱུར་གྱི་རྒྱུ་མེད་ན་འབྲས་བུ་རྣམ་འགྱུར་དེ་ཚོ་ག་བ་ཡོད་རེད། བཞག་ཐུབ་མ་རེད། ཁྱོད་རང་གི་ཤེས་བྱ་25དེ་རྟོག་པས་སྒྲོ་བཏགས་བཞག་ཟེར་ད། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར་ཟེར། ད་དེ་ནས་རིགས་པ་གཉིས་པ་དང་། སེལ་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པའང་མིན། དངོས་རྣམས་དེ་རྒྱུའི་རང་བཞིན་ན། དངོས་པོ་རྣམ་དཔྱད་ཟིན་མིན་ནམ། ཞེས་ནས་ད་འདི་ནས་མར་ཡོང་གི་འདུག་བ། ད་འདི་རེད་ལ། སེལ་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པའང་མིན། ད་ཁོས་འདི་འདྲས་ཟེར་གི་ཡོད་རེད་བ། ང་རང་ཚོ་དཔེར་ན་དུག་ལོག་ཡོད་རེད་བ། དུག་ལོག་དུག་ལོག་དེ་ཚོ་བྱས་ཏེ་སེམས་དང་ལྡན་པ་རེད་པས་ཟེར་ན་སེམས་དང་ལྡན་པ་མ་རེད་ལབ། སེམས་མེད་བེམ་པོ་ཡིན་ལབ་དགོས་བ། ད་གོས། ད་དུག་ལོག་དང་ཨ་ནི་ད་ང་རང་ཚོ་ཁང་པ་ཟེར་ཡ་འདྲ་པོ་དང་རི་ཟེར་ཡ་འདྲ་པོ་དང་ཤིང་སྡོང་ཟེར་ཡ་འདི་ཚོ་ཚང་མ་རྣམ་འགྱུར་རེད་བ། འདི་ཚོ་ཚང་མ་སེམས་མེད་རེད་བ། ད་ཡང་གྲངས་ཅན་པས་ག་ལབ་དགོས་རེད། རྣམ་འགྱུར་ཚང་མ་ལ་སྤྱི་གཙོ་བོ་ཡོད་རེད་ལབ་རེད་ད། རྣམ་འགྱུར་ཚང་མ་ལ་སྤྱི་གཙོ་བོ་ཡོད་རེད་ལབ་ན། སེམས་མེད་བསྡད་པའི་གོས་ཀྱི་སྟེང་དུ་སྤྱི་གཙོ་བོ་ཡོད་པར་ཐལ་འདོད་ལ། སྤྱི་གཙོ་བོ་ཡོད་ན་སྤྱི་གཙོ་བོ་ད་གིན་ག་རེ་ཡིན་ལབ་སོང་། རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པ་དེ་ཡིན་ལབ་རེད་བ། རྡུལ་མུན་སྙིང་སྟོབས་གསུམ་ཟེར་ག་རེ། བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཆ་མཉམ་པ་དེ་རེད་བ། དེ་འདྲ་ཡིན་ཙང་སེམས་མེད་པའི་གོས་ཀྱི་སྟེང་དུ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཆ་མཉམ་པ་དེ་ཡོད་པར་ཐལ། ཡོད་པར་ཐལ། སྤྱི་གཙོ་བོ་ཡོད་ཕྱིར། ད་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཆ་མཉམ་པ་ཡོད་ན། འོ་ན་བདེ་སྡུག་བཏང་སྙོམས་གསུམ་ཡོད་པར་ཐལ། ཡོད་ན་བདེ་བ་ཡོད་པར་ཐལ། ཡོད་ན་སེམས་ཡོད་པར་ཐལ། བདེ་བ་ཡོད་པའི་ཕྱིར་ལབ་པ་ད། དེ་འདྲ་ཡིན་ཙང་འོ། སེལ་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པའང་མིན། ཧ་གོ་སོང་། འོ་ཡ། བདེ་སོགས་གསུམ་གྱི་རང་བཞིན་གཅིག་ཏུ་ཡོད་པ་དེ་སྲིད་པའང་མིན་ཟེར། དངོས་རྣམས་དེ་རྒྱུའི་རང་བཞིན་ན། དངོས་པོ་རྣམ་དཔྱད་ཟིན་མིན་ནམ་ལབ་ཡོད་པ། ད་ཡང་ཁོས་འདི་འདྲ་ལབ་པ་རེད། དངོས་རྣམས་ཟེར་དུས་འབྲས་བུའི་དངོས་པོ་རྣམས་བྱས། དེ་རྒྱུ་ཡི་རང་བཞིན་ན་ཟེར་དུས་དེ་ཟེར་སྤྱི་གཙོ་བོ་བཞག་བྱས་ཙང་འབྲས་བུའི་དངོས་པོ་རྣམས་སྤྱི་གཙོ་བོ་དེ་འབྲས་བུའི་དངོས་པོ་རྣམས་ཀྱི་རྒྱུ་ཡི་རང་བཞིན་ཡིན་པས་མ་ཟད། རྒྱུ་ཡི་རང་བཞིན་བདེན་པར་གྲུབ་པ་དེ་རེད་ལབ་རེད། ཁྱེད་རང་ཚོ་འདི་གཅིག་དྲན་གསོ་ཞིག་བཏང་དང་། གྲངས་ཅན་པའི་གི་ད་ལྟ་གྲུབ་མཐའ་གྲངས་ཅན་གྱི་འདོད་པ་བལྟས་ཡོང་དུས། གྲངས་ཅན་པའི་ལུགས་ལ་བདེན་པ་གཉིས་ཡོད་བ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཡོད་བ། གྲངས་ཅན་པའི་ལུགས་ལ་དོན་དམ་བདེན་པ་ག་རེ་བཞག་པ་རེད། སྤྱི་གཙོ་བོ་བཞག་དེ་འདྲ་ཡིན་ཙང་སྤྱི་གཙོ་བོ་དེ་ཨ་ནི་བའི་རྣམ་འགྱུར་རྣམས་ཀྱི་རྒྱུ་ཡིན་པ། དོན་དམ་བདེན་པ་བདེན་པར་གྲུབ་པ་ཡིན་ལབ་པ་རེད། རེད་སོང་ཨ། འོ་དེ། དངོས་རྣམས་དེ་རྒྱུའི་རང་བཞིན་ན། རང་བཞིན་དུ་ཡོད་པ་ཡིན་ན། ད་དེ་ལ་ཡང་ནང་པ་སངས་རྒྱས་པས་ག་རེ་བཀག་རེད། དངོས་པོ་རྣམ་དཔྱད་ཟིན་མིན་ནམ་ལབ་རེད། ཁྱོད་རང་ག་རེ་ཟེར་གྱི་ཡོད། དངོས་པོ་འབྲས་བུ་དངོས་པོ་འདི་གྱད་དེ། སྤྱི་གཙོ་བོ་བདེན་པར་གྲུབ་པ་ལ། བདེན་པར་གྲུབ་པ་ཡིན་མཁན་གྱི་སྤྱི་གཙོ་བོ་ལ་བརྟེན་ནས་བྱུང་ཟེར་ན་ག་པར་འགྲིག་གི་རེད། ངས་བདེན་པར་གྲུབ་པ་ཟེར་དེ་སྔར་བཀག་ཚར་ཡིན་པ་ལབ་རེད། དངོས་པོ་བྱས། འབྲས་བུའི་དངོས་པོ་རྣམས་བྱས། རྣམ་དཔྱད་ཟེར་དེ་བདེན་པར་གྲུབ་རེད་བདེན་པར་གྲུབ་མ་རེད་ཞེས་པའི་དཔྱད་པ་དེ་བྱས་ནས་བདེན་པར་ཡོད་པ་དེ་ངས་ཁ་སང་ནས་བཀག་ཚར་ཡིན་པ། གོང་དུ་བཀག་ཚར་ཡིན་པ། ཟེར་ན་ཁྱོད་ད་དུང་སྤྱི་གཙོ་བོ་བདེན་པར་གྲུབ་པ་ཡིན་ཟེར་ག་རེ་ཟེར་དགོས་རེད། ངས་བདེན་པར་གྲུབ་པ་བཀག་ཚར་རེད་ཟེར་ད། དངོས་པོ་རྣམ་དཔྱད་ཟིན་མིན་ནམ། ཧ་གོ་སོང་། འོ་ད་དེ་གི་གནོད་བྱེད་གཉིས་པ་དེ་བྱས། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བའང་མེད། ཁྱོད་ཀྱིས་ཟེར་ཏེ། གྲངས་ཅན་པ་ཁྱོད་ཀྱི་ལུགས་ལ་བྱེད། རྒྱུ་ཡང་བདེ་སོགས་ཉིད། ད་ཁྱོད་རང་གི་ཨ་ནི་བའི་རྣམ་འགྱུར་རྣམས་ཀྱི་རྒྱུ་དེ་ཡང་བདེ་བ་སོགས་ཀྱི་ཆ་མཉམ་པའི་སྤྱི་གཙོ་བོ་ཡིན་པ་ཁས་ལེན་དགོས་པ། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ཡིན་ན་དེ་འགྲིག་གི་མ་རེད། མི་རིགས་ཏེ། སྤྱི་གཙོ་བོ་དེ་རྣམ་འགྱུར་རྣམས་ཀྱི་ཨ་ནི་རྒྱུ་ཡིན་པ་ཁས་ལེན་ན་མི་རིགས་ཏེ། སྤྱི་གཙོ་བོ་ཤེས་བྱ་ལ་ཡོད་པ་དེ་ངས་ད་གིན་སྒང་ལ་རིགས་པ་དང་པོའི་སྐབས་སུ་བཀག་ཚར་སོང་བ་ལབ་རེད། རེད་སོང་ཨ། རིགས་པ་དང་པོའི་སྐབས་སུ་ག་རེ། རིགས་མིན་དེ་ན་དེ་ཡོད་མིན་ཟེར་བ། གཅིག་ལ་རང་བཞིན་གསུམ་ཉིད་ནི། རིགས་མིན་དེ་ན་དེ་ཡོད་མིན་ཟེར་བཀག་ཚར་སོང་ཨ། དེ་བྱས། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད་ཟེར་དེ་བྱས། དེ་འདྲ་ཡིན་པ་ཡིན་ཙང་དེ་ལས་སྣམ་སོགས་འབྱུང་བ་མེད། སྤྱི་གཙོ་བོ་དེ་ངས་རིགས་པས་བཀག་ཚར་བ་ཡིན་ཙང་སྤྱི་གཙོ་བོ་དེ་ལས་འབྲས་བུ་སྣམ་སོགས་འབྱུང་བ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཚོ་རྒྱུ་ཁོ་རང་མེད་པ་དེ་རེད། དེ་ལས་སྣམ་སོགས་འབྱུང་བ་མེད། དེ་སྒྲ་དེ་སྤྱི་གཙོ་བོ་བཞག་སྤྱི་གཙོ་བོ་དེ་ལས་སྣམ་བུ་ལ་སོགས་པའི་འབྲས་བུ་རྣམས་འབྱུང་བ་མེད། ད་དེ་ནི་ཁོས་པའི་ག་ཅི་གོ་ལོག་ཅན། འོ་ད་སྤྱི་གཙོ་བོ་ལས་རྣམ་འགྱུར་བྱུང་བ་མ་རེད། རྣམ་འགྱུར་ལ་བརྟེན་ནས་སྤྱི་གཙོ་བོ་བྱུང་བ་རེད། རྣམ་འགྱུར་ལ་བརྟེན་ནས་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་འབྱུང་རེད། ད་ཡར་བྱུང་བ་རེད་ལབ་ན། སྣམ་སོགས་ལས་ནི་བདེ་སོགས་ཡིན་ཟེར། ད་འདི་ཕ་རོལ་པོའི་འདོད་པ། གལ་ཏེ། སྣམ་བུ་སོགས་ལས་ནི། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པ་དེ་འདྲའི་གི་བྱུང་ན་བདེ་སོགས་ཡིན་ན། དེ་མེད་ཕྱིར་ན་བདེ་སོགས་མེད། ད་དེ་འདྲ་ལབ་པ་ཡིན་ན་ཁྱེད་རང་ཁྱད་མཚར་ཞིག་ལ་རེད། རྣམ་འགྱུར་ལ་རྣམ་པ་ལ་སྣམ་སོགས་ཟེར་འདི་རེད་བ། རྣམ་པ་སྣམ་ཟེར་ས་ན་སྣམ་མ་སྣམ་ཟེར་ན་ཧ་གོ་འདུག་བས། ང་ཚོ་གོས་སྣམ་བུ་ཟེར་གི་རེད་བ། སྣམ་བུ། བལ་གྱིས་བཟོས་བཞག་པའི་གོས་མཐུག་པོ་ཅིག་འདུག་བ། ང་ཚོ་ཟླ་གམ་དེ་འདྲ་བཟོ་ཡ་གི་རྒྱུ་ཆ་ཞིག་འདུག་བ། དེ་ལ་སྣམ་བུ་ཟེར་གི་ཡོད་རེད། བྱས་ཙང་སྣམ་བུ་ལ་བརྟེན་ནས་བདེ་སོགས་འབྱུང་ལབ་ན་ཨ་ནི་འཁོར་གསུམ། སྣམ་བུ་འགག་པ། སྣམ་བུ་འགག་པ་དེའི་ཚེ་བདེ་སོགས་མེད་པར་ཐལ། སྣམ་བུ་མེད་པའི་ཕྱིར་ལ། སྣམ་བུ་འགག་པ་དེའི་ཚེ་བདེ་སོགས་མེད་ལབ་ན་སྣམ་བུ་མེད་དགག་བཏང་ཡོང་དུས་ཨ་ནི་སྤྱི་གཙོ་བོ་མེད་པར་ཐལ། བདེ་སོགས་མེད་པའི་ཕྱིར། སྤྱི་གཙོ་བོ་ཡང་ཡོད་ལབ་དགོས་རེད། སྤྱི་གཙོ་བོ་མེད་དགག་བཏང་ཡང་མེད་ལབ་དགོས་རེད། སྤྱི་གཙོ་བོ་ཡོད་ན་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པ་ཡོད་ལབ་དགོས་རེད། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པ་ཡོད་ན་བདེ་བ་ཡོད་ལབ་དགོས་རེད། དེ་འདྲ་ཡིན་ཙང་བདེ་བ་དེ་སྣམ་བུ་ལ་བརྟེན་ནས་བྱུང་ན་སྣམ་བུ་མེད་དགག་བཏང་ནས་མེད་པ་ཆགས་དུས་བདེ་བ་མེད་པ་ཆགས་པ་རེད། བདེ་བ་མེད་པ་ཆགས་དུས་བདེ་སྡུག་བཏང་སྙོམས་གསུམ་མེད་པ་ཆགས་པ་རེད། བདེ་སྡུག་བཏང་སྙོམས་གསུམ་མེད་པ་ཆགས་དུས་དེ་ཆ་མཉམ་པ་མེད་པ་ཆགས་པ་རེད། ཆ་མཉམ་པ་མེད་པ་ཆགས་དུས་སྤྱི་གཙོ་བོ་མེད་པ་རེད་འགྲོ་གི་རེད་མ་རེད། དེ་འགྲིག་མ་སོང་ཟེར། སྣམ་སོགས་ལས་ནི་བདེ་སོགས་ཡིན་ན། དེ་མེད་ཟེར་དུས་སྣམ་སོགས་དེ་མེད་པའི་དུས་སུ། མེད་པའི་ཕྱིར་ན་བདེ་སོགས་སྤྱི་གཙོ་བོ་ཡང་མེད་པར་འགྱུར་རོ། འོ་ད་དེ་ཡིན་རྗེས་ཀྱི་ག་རེ་རེད། ས་བཅད་དང་པོ་ཚར། ད་ས་བཅད་གཉིས་པ། ས་བཅད་གཉིས་པ་དེ་ག་རེ་ཡིན་གོ། བདེ་སོགས་རྟག་པ་ཡིན་པ་དགག་པ་ཟེར་དེ་རེད། ད་འདི་ལ་ཡང་ས་བཅད་ལ་ཡང་གོ་བ་རྒྱག་བདེ་སོགས་རྟག་པ་ཡིན་པ་དགག་པ་ཟེར་དུས་བདེ་བ་དང་སྡུག་བསྔལ་རྟག་པ་ཡིན་པ་བཀག་ཟེར་གི་ཡོད་མ་རེད། བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཆ་མཉམ་པའི་སྤྱི་གཙོ་བོ་དེ་རྟག་པ་ཡིན་པ་དགག་ལ་བདེ་སོགས་རྟག་པ་ཡིན་པ་དགག་པ་རེད། གཉིས་པ་ནི་རྩ་བར་བདེ་སོགས་རྟག་པ་ཉིད་དུ་ཡང་མེད། བདེ་བ་གསལ་བ་མི་རྟག་ཉིད་ཅེས་སོ། ད་འདི་ཀློག་ན། བདེ་སོགས་རྟག་པ་ཉིད་དུ་ཡང་། ནམ་ཡང་དམིགས་པ་ཡོད་མ་ཡིན། བདེ་སོགས་གསལ་བ་ཡོད་ཉིད་ན། མྱོང་བ་ཅི་ཕྱིར་འཛིན་མ་ཡིན། དེ་ཉིད་ཕྲ་མོར་གྱུར་ན་དེ། རགས་དང་ཕྲ་བའང་ཇི་ལྟར་ཡིན། རགས་པ་གདོད་ནས་ཕྲ་འགྱུར་བས། ཕྲ་རགས་དེ་དག་མི་རྟག་ཉིད། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། རགས་པ་འདས་ལས་གཞན་མིན་ན། བདེ་བ་གསལ་བ་མི་རྟག་ཉིད། དེ་རྟགས་བརྒྱབ་པ། ད་འདི་གིས་ག་རེ་ལབ་དགོས་རེད་ཟེར་ན། བདེ་སོགས་རྟག་པ་ཉིད་དུ་ཡང་ནམ་ཡང་དམིགས་པ་ཡོད་མ་ཡིན། འདི་གོ་རྒྱུ་འདུག་བ། བདེ་སོགས་ཟེར་དུས་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྤྱི་གཙོ་བོ་དེ། རྟག་པ་ཉིད་དུ་ཡང་ཟེར་དུས་མི་རྟག་པ་དང་ཕར་བཞག་རྟག་པ་ཉིད་དུ་ཡང་ནམ་ཡང་དམིགས་པ་ཡོད་མ་ཡིན་ཟེར་དུས་ཚད་མས་དམིགས་ཡ་ཡོད་མ་རེད་འདི་བྱས། ད་དོན་དག་མདོར་བསྡུས་ན་སྤྱི་གཙོ་བོ་རྟག་པ་ཡིན་པ་ཡང་ཚད་མས་དམིགས་ཀྱི་མ་རེད་ཅེས། རྒྱུ་མཚན་ག་རེ་རེད་ཟེར་ན། བདེ་སོགས་གསལ་བ་ཡོད་ཉིད་ན། མྱོང་བ་ཅི་ཕྱིར་འཛིན་མ་ཡིན། བདེ་སོགས་ཟེར་དེ་ད་ལྟ་སྤྱི་གཙོ་བོར་བཞག་བདེ་སོགས་ཆ་མཉམ་པའི་སྤྱི་གཙོ་བོར་བཞག་གསལ་བ་ཟེར་དུས་དེའི་རྣམ་འགྱུར་དེའི་འབྲས་བུ། བདེ་སོགས་ཀྱི་འབྲེལ་སྒྲ་རྒྱག་བདེ་སོགས་སྤྱི་གཙོ་བོ་ཡི་ གསལ་བ་ཟེར་དུས་རྣམ་འགྱུར། འབྲས་བུ། ཡོད་ཉིད་ན་ཟེར་དུས་ཙམ་པ། ཁོས་འདི་འདྲ་ལབ་ཀྱི་འདུག་བ། རྣམ་འགྱུར་དེ་ཚོ་རྟག་དངོས་གཉིས་ཀ་ཡིན་ལབ་ཀྱི་འདུག་བ། རྟག་པ་ཡང་ཡིན་དངོས་པོ་ཡིན། རྟག་པའི་དངོས་པོ་ལ་ཡོད་ལབ་ཀྱི་འདུག་བ། བྱས་ཙང་ཀ་ཡོད་ཉིད་ན་ཟེར་ད་ག་སུ་ཡོད་པ་མ་ལབ་པ་བྱས་རྟག་པའི་དངོས་པོར་ཡོད་ཉིད་ན། བདེ་སོགས་ཀྱི་གསལ་བ་རྣམས་རྟག་པའི་དངོས་པོར་ཡོད་པ་ཉིད་ཡིན་ན། ད་འདི་ལ་ཡང་ནང་པ་སངས་རྒྱས་པས་བཀག་ཡིན་པ་རེད། ག་རེ་བཀག་དགོས་རེད་ཟེར་ན། མྱོང་བ་ཅི་ཕྱིར་འཛིན་མ་ཡིན་ལབ་པ་རེད། ད་འདི་མྱོང་བ་ཅི་ཕྱིར་ཟེར་ཡ་དེ་ག་འདྲས་གོ་བ་རེད་ལབ་ན། སྡུག་བསྔལ་ཤུགས་དྲག་པོ་མྱོང་བ་དེའི་ཚེ། གང་སོང་། སྡུག་བསྔལ་ཤུགས་དྲག་པོ་མྱོང་བ་དེའི་ཚེ། འོ་ཡ། སྡུག་བསྔལ་ཤུགས་དྲག་པོ་མྱོང་བ་དེའི་ཚེ། ད། སྡུག་བསྔལ་ཤུགས་དྲག་པོ་མྱོང་བ་དེའི་ཚེ། བདེ་བ་དེ་ཨ་ནི་ཡོད་དགོས་རེད་ལ། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ལབ་ན་ཁོས་འདི་ལབ་ཚར་བ། འབྲས་བུ་རྣམ་འགྱུར་དེ་ཚོ་བྲལ་ཏེ། རྟག་པའི་དངོས་པོ་ཡིན་ལབ་དུས་རྟག་པ་ཡང་ཡིན་དངོས་པོ་ཡིན་ལབ་ཚར་བ། དེ་འདྲ་ཡིན་ན། བདེ་བ་ཆོས་ཅན། རྟག་པ་དང་དངོས་པོ་གཉིས་ཀ་ཡིན་པར་ཐལ། འདོད། ད་བདེ་བ་དེ་རྟག་པ་ཡིན་ན། ཨོ། གང་ཟག་གཅིག་གིས་སྡུག་བསྔལ་ཤུགས་དྲག་པོ་མྱོང་བ་དེའི་ཚེ། བདེ་བ་དེ་རྟག་པ་ཡིན་པ་ཡིན་ཙང་ཁོ་ད་དུང་ཡོད་པར་ཐལ། འདོད་ལ་འོ་ཁྱེད་ད། རེད་བ། དེ་འདྲ་ཡིན་རྟག་པ་ཡིན་ན་ཡོད་དགོས་རེད་བ། ད་དུས་རྟག་ཏུ་ཡོད་དགོས་རེད་བ། དེ་འདྲ་ཡིན་ཙང་། སྡུག་བསྔལ་མྱོང་བ་དེའི་ཚེ་ཨ་ནི་བདེ་བ་དེ་ཡོད་པར་ཐལ། རྟག་པ་ཡིན་ཕྱིར། བདེ་བ་རྟག་པ་ཡིན་ཕྱིར། ད་སྡུག་བསྔལ་མྱོང་བ་དེའི་ཚེ་བདེ་བ་དེ་ཡོད་ན། འོ་ན་སྡུག་བསྔལ་མྱོང་བ་དེའི་ཚེ་ཨ་ནི་བདེ་བ་དེ་མྱོང་བར་ཐལ། མྱོང་བར་ཐལ། བདེ་བ་ཡོད་པ་གང་ཞིག་བདེ་བ་དེ་ཚོར་བ་རེད་བ། ཚོར་བ་ཟེར་ཡ་དེ་མྱོང་དགོས་རེད་བ། ཚོར་བ་མྱོང་བའི་བདག་ཉིད་རེད་བ། དེ་འདྲ་ཡིན་ཙང་མྱོང་བ་ཅི་ཕྱིར་འཛིན་མ་ཡིན་ཟེར་དེ་རེད་ད། སྡུག་བསྔལ་མྱོང་བ་དེའི་ཚེ་བདེ་བ་དེ་མྱོང་བ་ཅིའི་ཕྱིར་བློས་འཛིན་པ་མ་ཡིན། འཛིན་དགོས་ཀྱི་རེད། གང་ཡིན་ཟེར་ན་བདེ་བ་རྟག་པ་རེད་ཟེར་བ་ད་དེ་རེད། མྱོང་བ་ཅིའི་ཕྱིར་འཛིན་མ་ཡིན་ཟེར། ད་དེ་ལ་ཡང་ཕ་རོལ་པོ་གི་ལན་གཉིས་ཀྱང་ལན་དང་པོ། ཨོ། སྡུག་བསྔལ་ཤུགས་དྲག་པོ་མྱོང་བ་དེའི་ཚེ་བདེ་བ་རྟག་པ་ཡིན་ཙང་བདེ་བ་ཡོད་རེད། ཡིན་ན་ཡང་བདེ་བ་ཡོད་ན་ཡང་མྱོང་དགོས་མ་རེད། ག་རེ་ཟེར་ན་བདེ་བ་དེ་དཔེ་ཕྲ་མོ་བྱས་ནས་ཆུང་ཆུང་ཆགས་བསྡད་ཡོད་ཟེར། དེ་ཉིད་ཕྲ་མོར་གྱུར་ན་ཟེར་བ། དེ་ཉིད་ཟེར་དུས་བདེ་བ་དེ་ཉིད་ཕྲ་མོ་བྱས་ནས་དཔེ་བདེ་བ་དེ་དཔེ་ཆུང་དག་ར་ཆོས་བྱས་ཨ་ནི་མྱོང་ཐུབ་ཀྱི་ཡོད་མ་རེད་ལབ་རེད། དེ་ཉིད་ཕྲ་མོར་གྱུར་ན། གྱུར་པས་ཞེ་ན། གྱུར་ན་ཟེར་དེ་ཡིན་ཏེ་དམ་བཅའ་བྱས། ད་རང་ལུགས་ཀྱི་ག་རེ་གནོད་བྱེད་བཏང་རེད། དེ་རགས་དང་ཕྲ་བའང་ཇི་ལྟར་ཡིན། ད་འདི་རེད་ད། དེ་ཟེར་བདེ་བ་དེ། ཁྱོད་ག་རེ་ཟེར་གྱི་ཡོད་པ་ལ་རེད། སྡུག་བསྔལ་དྲག་པོ་མྱོང་བ་དེའི་ཚེ་བདེ་བ་དེ་རྟག་པ་ཡིན་པའི་ཆ་ནས་ཡོད་རེད། ཡིན་ན་ཡང་མྱོང་མ་ཐུབ་ཡ་དེ་ཁོ་མར་ཆུང་རུ་འགྲོ་རེད་ལབ་པ། འོ་ན་བདེ་བ་དེ་ཆུང་རུ་འགྲོ་བར་ཐལ་འདོད། འོ་ན་བདེ་བ་དེ་སྐབས་རེ་ཆེ་རུ་འགྲོ་རགས་པ་ཆགས། སྐབས་རེ་ཕྲ་རུ་འགྲོ་ཉུང་རུ་འགྲོ་ཡ་ཡོད་པར་ཐལ་འདོད། འོ་ན་བདེ་བ་ཆོས་ཅན་མི་རྟག་པ་ཡིན་པར་ཐལ། འགྱུར་བའི་ཕྱིར་ལབ་རེད། ཧ་གོ་སོང་ང་། རེད་པ། དེ་ཟེར་དུས་བདེ་བ་དེ། རགས་དང་ཕྲ་བ་སྐབས་རེ་སྐབས་རེ་རགས་པ་ཆགས། སྐབས་རེ་སྐབས་རེ་ཕྲ་མོ་ཆགས། དེ་འདྲས་དེ་ཇི་ལྟར་ཡིན། ག་འདྲས་ཟེར་ནས་ཁོ་རགས་པ་ཆགས་ཕྲ་མོ་ཆགས་ལབ་དགོས་རེད། ཁྱོད་ཀྱིས་བདེ་བ་རྟག་པ་ཡིན་ལབ་ཀྱི་འདུག་བ། རྟག་པ་ཡིན་ན་ཆེ་རུ་འགྲོ་ཆུང་རུ་འགྲོ་དེ་འགྱུར་བ་ག་པར་ཡོད་རེད་ཟེར། རྟག་པ་ལ་ཆེ་རུ་འགྲོ་ཆུང་རུ་འགྲོ་ཡ་དེ་ཡོད་མ་རེད་པ། དེ་མེད་པ་ཡིན་ཙང་ཁྱོད་རྟག་པ་ཡིན་པ་ཁས་ལེན་གྱིན་ལེན་གྱིན་ཆེ་རུ་འགྲོ་ཆུང་རུ་འགྲོ་ལབ་ན་ཁྱད་མཚར་པོ་ཞིག་འདུག་ལ། རགས་དང་ཕྲ་བའང་ཇི་ལྟར་ཡིན། ཨ་ནི་འདིར་ད་གྲངས་ཅན་པ་ཁྱོད་རང་གིས་བདེ་བ་རྟག་པ་འདོད་པ་ལ་དེ་ཇི་ལྟར་ཡིན་ལ། རང་ལུགས་ལ་བདེ་བ་མི་རྟག་པ་ཡིན་ཙང་འགྱུར་བ་འགྲོ་ཡ་ཡོད་རེད་པ། ཁྱོད་རང་བྱས་ན་ཇི་ལྟར་ཡིན། འོ་ཡ། ད་དེ་ནས་ཚུར་ནང་པའི་ལ་རེད། ད་ཁྱོད་རང་འདི་ལས་ཁྱེད་རང་གིས་འདི་འདྲས་པའི་བདེ་བ་རྟག་པ་ཡིན་ལབ་འགྱུར་བ་འགྲོ་ཡ་ཡོད་དེ་འདྲ་ལབ་ན་འགྲིག་གི་མ་རེད། ད་འདི་ལས་ཁྱོད་རང་བདེ་བ་མི་རྟག་པ་ཡིན་ལབ་ཤོག་གང་ཡིན་ཟེར་ན་འགྱུར་བ་འགྲོ་འདུག་ལ། རགས་པ་དོར་ནས་ཕྲ་འགྱུར་བས། བདེ་བ་དེ་སྐབས་རེ་རགས་པ་ཆགས། དེ་ནས་ཡང་རགས་པ་དེ་ཕར་དོར་ནས་ཕྲ་མོ་ཆགས་ཀྱི་ཡོད་ཙང་འགྱུར་བ་འདུག་ཨ། དེ་ཡིན་ཙང་མི་རྟག་པ་ཡིན་ལབ་ཤོག་ཕྲ་རགས་དེ་དག་མི་རྟག་ཉིད། བདེ་བ་ཕྲ་མོ་དང་བདེ་བ་རགས་པ་ག་རེ་ལབ་ན་ཡང་བདེ་བ་ཡིན་ཚར་དུས་དེ་མི་རྟག་པ་ཡིན་ལབ་ཤོག་རགས་པ་དོར་ནས་ཕྲ་འགྱུར་བས། བས་དེ་རྒྱུ་མཚན་བཀོད་ནང་པས། རགས་པ་དོར་ནས་ཕྲ་བར་བདེ་བ་བདེ་སོགས་དེ་དག་རགས་པ་དོར་ནས་ཕྲ་བར་འགྱུར་འགྲོ་གི་ཡོད་ཙང་། ཕྲ་རགས་ཡོད་དེ་ཉིད་ཀྱི་ཡིན་དུས་ཕྲ་རགས་དེ་དག་མི་རྟག་པ་ཉིད་དུ་འགྱུར་རོ། དེ་འདྲ་ཡིན་ན་ཁྱོད་རང་གིས་བདེ་སོགས་རྟག་པ་ཡིན་ལབ་ཡ་དེ་འགྲིག་མ་སོང་ཟེར། རིགས་པ་ཡག་པོ་འདུག་ད་དེ་ནས། དེ་བཞིན་དངོས་པོ་ཐམས་ཅད་ནི། མི་རྟག་ཉིད་དུ་ཅིས་མི་འདོད། འོ། ངས་བདེ་སོགས་མི་རྟག་པ་ཡིན་པ་རིགས་པས་བསྒྲུབས་སོང་ང་། དེ་ནང་བཞིན་འབྲས་བུའི་དངོས་པོ་ཐམས་ཅད་མི་རྟག་པ་ཡིན་པ་ཁས་ལེན་ན་འགྲིག་གི་རེད་བ། ག་ཅིར་ཁས་ལེན་མེད་ལ། དེ་བཞིན་དངོས་པོ་ཐམས་ཅད་ནི། དེ་བཞིན་ཟེར་དུས་བདེ་སོགས་མི་རྟག་པ་ཡིན་པ་དེ་བཞིན་དུ། འབྲས་བུའི་དངོས་པོ་ཐམས་ཅད་ནི་འགྱུར་བ་འགྲོ་གི་ཡོད་ཙང་མི་རྟག་ཉིད་དུ་ཅིས་མི་འདོད། ཁྱོད་ག་ཅིར་ཨུ་ཚུགས་རྒྱག་ནས་རྟག་པའི་དངོས་པོ་ཡིན་ཟེར་གྱི་ཡོད་ལ། ད་དེ་གིས་འབྲས་བུ་རྣམས་རྟག་པའི་དངོས་པོ་ཡིན་པ་བཀག་པས་རེད་ཤག་ད་དེ་ནས་རགས་པ་བདེ་ལས་གཞན་མེད་ན། བདེ་བ་གསལ་བར་མི་རྟག་ཉིད། དེ་ལྟ། ད་ཡང་ཁོས་ཀྱི་ལན་གཉིས་པ་དེ་རྒྱག་རེད། རགས་པ་ཟེར་ནས་བདེ་བ་རགས་པ་དེ་རེད་བ། བདེ་བ་རགས་པ་དེ་བདེ་བ་རང་རེད། བདེ་བའི་ངོ་བོ་རེད། བདེ་བ་ལས་རྫས་གཞན་ཡོད་མ་རེད། བདེ་བ་དེ་ལ་རགས་པ་དང་ཕྲ་བ་གཉིས་ཕྱེ་རྒྱུ་ཡོད་རེད་དེ། བདེ་བ་རགས་པ་དང་ཕྲ་བ་ཟེར་དུས་ངོ་བོ་ཐ་དད་པ་གང་ཡང་ཡོད་མ་རེད། བདེ་བ་རགས་པ་དེ་ཡང་བདེ་བའི་རྫས་རེད། བདེ་བ་ཕྲ་མོ་ཡང་བདེ་བའི་རྫས་རེད། དེ་འདྲ་ཡིན་ཙང་རགས་པ། བདེ་བ་རགས་པ་དེ་རགས་པ། དེ་ལས་གཞན་མིན་ཟེར་དུས་བདེ་བ་ལས་རྫས་གཞན་མ་ཡིན་ཟེར་ན། ད་རགས་པ་དེ་བདེ་བ་ལས་རྫས་གཞན་མ་ཡིན་ན། འོ་ན་རགས་པ། བདེ་བ་རགས་པ་དང་བདེ་བ་གཉིས་དེ་འོ་ལགས་སོ་གཅིག་པ་རེད་པས། ག་ས་བདེ་བ་རགས་པ་ཁོ་རང་ཨ་ནི་བདེ་བའི་ངོ་བོ་རེད་པས། ཡིན། ད་བདེ་བ་རགས་པ་ཁོ་རང་བདེ་བའི་ངོ་བོ་ཡིན་ན། ཨ་ནི་བདེ་བ་རགས་པ་དེ་ཉམས་སུ་མྱོང་ཐུབ་ཡོད་རེད་བ། མངོན་སུམ་གྱི་ལུས་ཤེས་ཀྱིས་བདེ་བ་རགས་པ་ཚོར་ཐུབ་ཀྱི་ཡོད་རེད་བ། དེ་ཡིན་ཙང་བདེ་བ་རགས་པ་དེ་སེལ་ཐུབ་འདུག་བ། བདེ་བ་རགས་པ་དེ་སེལ་ཐུབ་ཀྱི་ཡོད་པ་ཡིན་ན། འོ། མི་གསལ་བ་ཅིག་གསལ་བ་ཆགས་འགྲོ་ཡ་ཅིག་དེ་འདྲའི་གི་འགྱུར་བ་ཡོད་པ་ཡིན་དུས་མི་རྟག་པ་རེད་བ། བདེ་བ་གསལ་བར་མི་རྟག་ཉིད། བདེ་བ་དེ་གསལ་བའི་ངོ་བོར་འགྱུར་འགྲོ་གི་ཡོད་ཙང་མི་རྟག་པ་རེད། བདེ་བ་གསལ་བར་མི་རྟག་ཉིད། འོ་ད་དེ། ད་དེ་ལ་ཡང་སྤྱོད་འཇུག་མཁས་པ་ཚོ་གིས་རྩ་ཚིག་འདི་ལ་གཉིས་ཡོད་རེད་ཟེར་འདུག་བདེ་བ་གསལ་བར་མི་རྟག་ཉིད་ཟེར་ནས་རྗེས་འཇུག་ར་ཡོད་མཁན། བདེ་བ་གསལ་བར་ཟེར་ནས་ར་ཡོད་པ་གཅིག་བདེ་བ་གསལ་བ་མི་རྟག་ཉིད་ཟེར་ནས་ར་མེད་མཁན་གཅིག་གཉིས་ཡོད་རེད། བདེ་བ་གསལ་བར་ཟེར་ལབ་པ་ཡིན་ན། དངོས་གསལ་པོ་མེད་མཁན་གཅིག་གསལ་པོ་ཆགས་པ་ལ་གོ། བདེ་བ་གསལ་བ་མི་རྟག་ཉིད་ཟེར་ལབ་ན་གསལ་བ་དེ་རྣམ་འགྱུར་ལ་གོ་ནས་བདེ་བའི་འབྲས་བུ། བདེ་བ་རྣམ་འགྱུར་ཡིན་མཁན་དེ་མི་རྟག་པ་ཆགས་ཀྱི་འདུག་འདུག་ཟེར་དགོས་རེད། འོ་ཡ། གསལ་བ་ཟེར་དེ་རྣམ་འགྱུར་ལ་ཟེར་དགོས་རེད། འོ་དེ། བདེ་བ་གསལ་བ་མི་རྟག་ཉིད། ད་འདི་བས་འདི་ཡན་ཆད་དེ་གྲུབ་པ་བྱེད། ད་འདི་གིས་ག་རེ་བཀག་སོང་ང་། རྣམ་འགྱུར། སྤྱི་གཙོ་བོའི་གི་རྣམ་འགྱུར་རྟག་པའི་དངོས་པོ་ཡིན་པ་བཀག་སོང་ང་། ད་དེ་ནས་ག་རེ་ཡིན་གོ། ས་བཅད་གསུམ་པ། ས་བཅད་གསུམ་པ་དེ་ཅིག་ཟེར་ཡ། ད་ས་བཅད་གསུམ་པ་ག་རེ་འདུག་ཨ། ས་བཅད་གསུམ་པ། འབྲས་བུ་རྒྱུ་དུས་ན་སྔར་མེད་གསར་སྐྱེ་མི་སྲིད་པ་དགག་པ་ཟེར་ཏེ། འབྲས་བུ་རྒྱུ་དུས་ན་སྔར་མེད་གསར་སྐྱེ་མི་སྲིད་པ་དགག་པ། ད་དེ་ལ་ཡང་གོ་བདེ་པོ་བཤད་ན་བདག་སྐྱེ་འདོད་པ་དགག་པ་ཟེར་ཏེ། བདག་སྐྱེ་འདོད་པ་དགག་པ། ད་དེ་གནད་འགག་ཆེན་པོ་རེད་ད། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་ནང་ལ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་དུ་མས་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནས། ཨ་ནི་འབྲས་བུའི་དངོས་པོ་ཐམས་ཅད་གྲངས་ཅན་པས་བདག་ལས་སྐྱེ་བ་འདོད་རེད་བ། བྱས་ཙང་དེ་བདག་ལས་སྐྱེ་བ་འདོད་པ་དེ་ནང་པ་སངས་རྒྱས་པའི་གི་བཀག་པ་ཡིན་རེད་བ། དེ་རེད། ད་འདི་ལ་ཨ་ནི་ངས་འགྲེལ་བཤད་ཅིག་ཞུས་པ་ཡིན་ན། དང་པོ་ཉིད་ལ་ཡང་ཁྱེད་རང་ཚོས་འདི་ཞིག་ཐུགས་ལ་ཡང་བཞག་གྲངས་ཅན་པ་ཚོ་གིས། ཨ་ལས། གྲངས་ཅན་པ་ཚོ་གིས་བདག་ལས་སྐྱེ་བ་ག་འདྲ་སེ་ཁས་ལེན་གྱི་ཡོད་རེད། ཁས་ལེན་སྟངས་འདི་ཤེས་དགོས་རེད། འདོད་པ་དེ་རེད་བ། བྱས་ཙང་ད་དེ་དཔེ་ཆ་ནང་ལ་ཡང་འདི་གསུངས་འདུག་བ། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན། ཚིག་རྐང་གཉིས་དེ་རེད། ཨ་ལས་སྔོན་ལ་ངས་ཚིག་གི་འགྲེལ་བཤད་རྒྱག་ཨ་ནི་དེ་ནས་དོན་གྱི་འགྲེལ་བཤད་རྒྱག་གལ་ཏེ་མེད་པ་འགའ་ཡང་ནི་ཞེས་པའི་མེད་པ་དེ་ང་ཚོ་ནམ་རྒྱུན་རི་བོང་རྭ་ནང་བཞིན་མེད་པ་དེ་ལ་ཟེར་གྱི་ཡོད་མ་རེད་ད། ད་ལྟ་གྲངས་ཅན་པས་ག་ལབ་དགོས་ལབ་ན། རྒྱུ་དུས་སུ་མེད་དེ་བཞིན་གཅིག་འབྲས་བུ་སྐྱེ་ཐུབ་མ་རེད་ལ། འབྲས་བུ་སྐྱེ་བ་ལ་རྒྱུ་དུས་སུ་ཡོད་དགོས་རེད་ལ། རེད་སོང་ཨ། དེ་ལ་ཨ་འདྲ་མེད་པ་དེ། རྒྱུ་དུས་སུ་མེད་པའི་ཆོས་ཤིག་འགའ་ཡང་ནི། སྐྱེ་མིན་ཟེར་དུས་འབྲས་བུའི་དུས་སུ་གསར་དུ་སྐྱེ་བ་མིན། སྐྱེ་མིན། རྒྱུ་མཚན་ག་རེ་ཟེར་ན་མེད་ཕྱིར་ཟེར་དུས་དེ་འདྲའི་འབྲས་བུ་དེ་རྒྱུ་དུས་སུ་མེད་པའི་ཕྱིར་དེ་རེད། ད་དོན་དག་མདོར་བསྡུས་ན། འབྲས་བུ་དེ་རྒྱུ་དུས་སུ་མེད་ན་འབྲས་བུ་དེ་མ་སྐྱེ་བས་ཁྱབ་ལབ་རེད་ད། ནང་པ་སངས་རྒྱས་པ་ཡིན་ན་འབྲས་བུ་རྒྱུའི་དུས་སུ་ཡོད་མ་རེད་པ། ཡིན་ནའི་གྲངས་ཅན་པས་ཀྱི་འབྲས་བུ་རྒྱུའི་དུས་སུ་ཡོད་དགོས་རེད་ལ། འབྲས་བུ་རྒྱུའི་དུས་སུ་མེད་ན་འབྲས་བུ་དེ་སྐྱེ་ཐུབ་མ་རེད་ཟེར་རེད། རེད་སོང་ཨ། ད་འདི་ལ་ཡ། ཧོབ་ཏེ་བལྟས་ན་ཁྱད་མཚར་རེ་བྱེད་ཅིག་འཁོར་སྲིད་ཀྱི་རེད། དཔེར་ན་ནང་པའི་ལྟ་གྲུབ་ལ་གོམས་ཡོད་པ་དེ་འདྲ་ཅིག་ཡིན་ན། ད་ཡིན་ན་ཡང་གྲངས་ཅན་པ་ཁོ་རང་ཚོ་མི་རིགས་པ་སྨྲ་བ་ཡིན་ཙང་ད་ག་པ་ག་ལབ་དགོས་ཡོད་མ་རེད། ཁོ་རང་ཚོ་བསམ་བློ་བཏང་ས་ཞིག་ཡོད་རེད། ད་འདི་ཅིག་ཞུས་པ་ཡིན་ན། འབྲས་བུ་ཟེར་མཁན་དེ་སྐྱེ་བ་ལ་ངེས་པར་དུ་རྒྱུ་དུས་སུ་ཡོད་དགོས་རེད་ལབ་རེད། དེ་རྒྱུ་དུས་སུ་མེད་ན་འབྲས་བུ་དེ་སྐྱེ་ཐུབ་མ་རེད་ལབ་རེད། དེ་ལ་དཔེ་ཅིག་བཞག་དཔེ་ག་རེ་བཞག་རེད་ཟེར་ན། དཔེར་ན་ང་ཚོ་འདི་ཡོད་རོགས། འོ་མ་ལས་མར་བྱུང་ལབ་རོགས། སོ་འོ་མ་ལས་མར་བྱུང་ཟེར་དུས་འོ་མ་དེ་རྒྱུ་རེད་བ། མར་དེ་འབྲས་བུ་རེད་བ། བྱས་ཙང་ཀ་འོ་མ་ལས་མར་བྱུང་ཟེར་དུས་ཙམ་པ་འབྲས་བུ་མར་དེ་རྒྱུ་འོ་མའི་དུས་སུ་ཡོད་དགོས་རེད་ལབ། འབྲས་བུ་མར་དེ་རྒྱུ་འོ་མའི་དུས་སུ་མེད་ན་འོ་མ་དེ་ལ་བརྟེན་ནས་མར་དེ་ཡོང་ངེས་ཡོད་མ་རེད་ལབ་རེད། འདྲ་པོ་རེད་མི་འདུག་བྱས་ཙང་ཀ་འབྲས་བུ་མར་དེ་འོ་མའི་དུས་སུ་ཡོད་རེད་ལབ། འོ་མའི་དུས་སུ་མར་དེ་ཡོད་པ་ཡིན་ཙང་ཨ་ནི་སྐྱུག་པ་འདྲ་པོ་ག་རེ་ཡིན་ན་འདི་འདྲས་ཅིག་སྐྱུག་སྐྱུག་ཅིག་བཏང་ཡོང་དུས་ཨ་ནི་ཚུར་སྒྲིལ་བྱས་ཨ་ནི་མར་འཐེན་ཡོང་དགོས་རེད་ལབ་རེད། ད་འདྲ་པོ་ཞེ་པོ་ཞིག་འདི་ཡོད་ད། དེ་ནི་དཔེ་གཅིག་འདི་ཡོད། འབྲས་བུ་ཟེར་མཁན་དེ་རྒྱུའི་དུས་སུ་ཡོད་དགོས་རེད་མ་གཏོགས་རྒྱུའི་དུས་སུ་མེད་ན་འབྲས་བུ་ཡོང་མ་རེད་ལ། དཔེར་ན། མི་ཞིག་ཁང་པ་ནས་ཕྱི་ལོགས་ལ་ཐོན་པ་ལ་ཁང་པའི་ནང་ལ་མི་དེ་ཡོད་དགོས་རེད་ལ་དང་པོ། ཁང་པའི་ཕྱི་ལོགས་ལ་མི་ཐོན་ཡོང་དུས་ཡ་ད་ཁོ་ཁང་པའི་ཕྱི་ལོགས་ཐོན་སོང་ལབ་རོགས། སྒོ་ཕྱེ་ནས་ཐོན་སོང་། ད་ནང་ལོགས་ལ་ཁོ་མི་དེ་སྔར་ནང་ལོགས་ལ་མེད་ན་ག་འདྲ་ཟེར་ཁོ་ཕྱི་ལོགས་ལ་ཡོང་གི་རེད་ལ་རེད། དེ་འདྲ་ཡིན་ཙང་འབྲས་བུ་དེ་སྔར་རྒྱུའི་དུས་སུ་མེད་ན་ག་འདྲ་ཟེར་ནས་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཡོང་གི་ཡོད་རེད་ལབ་རེད། དེ་འདྲའི་ལབ་དེ་འདྲ་པོ་འདྲ་པོ་ཞིག་ཡོད་རེད་བ་ད། རེད་སོང་ཡ་དཔེ་གཉིས། འོ་ཡ། ཚེ་རིང་ཚང་ཀ་འོ་ཡ། རྒྱུ་དུས་སུ་ངེས་པར་དུ་འབྲས་བུ་དེ་ཡོད་རེད། རྒྱུ་དུས་སུ་འབྲས་བུ་མེད་ན་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སྐྱེ་གི་མ་རེད་ལབ་རེད། ཡ། ཨ་ལེ་ཅེ་ཉན་སོང་ངས། ཨོ་ད་དེ་འདྲའི་ཅིག་བྱས། ཡ་ད་འདི་ད་གྲངས་ཅན་པའི་འདོད་པ་འདི་ད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན། ད་འདིའི་དོན་དག་དེ་མགོ་ཚོས་སོང་ཨ། མེད་འདི་ཉིད་ཅིག་ཡིན་ན་སྐྱེ་གི་མ་རེད་དེ་ལབ་ཡོད་མ་རེད་ད། གྲངས་ཅན་པའི་ལུགས་ལ་མེད་པ་ཡིན་ན་མེད་པ་ཡིན་པས་ཁྱབ་རེད། མེད་པ་ཡིན་ན་མེད་པ་ཡིན་པས་ཁྱབ་ཙང་རྒྱུ་དང་འབྲས་བུའི་སྐད་ཆ་བཤད་ཡ་ཡོད་མ་རེད། རྒྱུ་དུས་སུ་ཡོད་མེད་སྐད་ཆ་བཤད་ཡ་ཡོད་མ་རེད། ད་ལྟ་གྲངས་ཅན་པས་ག་ལབ་ལབ་ན། འབྲས་བུ་རྣམས་རྒྱུའི་དུས་སུ་མེད་ན་ཨ་ནི་འབྲས་བུ་དེ་སྐྱེ་ཡ་ཡོད་མ་རེད། དེ་ལབ་ད་ལྟ་མེད་པ་འགའ་ཡང་ནི་ཟེར་དུས་འབྲས་བུ་རྒྱུ་དུས་སུ་མེད་པ་འགའ་ཡང་ནི། གསར་དུ་སྐྱེ་བ་མིན། མིན་ཏེ་མེད་ཕྱིར་ཟེར་དུས་འབྲས་བུ་དེ་རྒྱུའི་དུས་སུ་མེད་པའི་ཕྱིར། དཔེར་ན། འོ་མ་ལས་མར་བཞིན་ལབ་པ་དང་། འོ་མ་ལས་མར་བཞིན། མར་དེ་འབྲས་བུ་མར་དེ་རྒྱུ་འོ་མའི་དུས་སུ་མེད་ན་ཨ་ནི་གསར་དུ་སྐྱེ་ཡ་ཡོད་མ་རེད། འོ་ད་དེ་ཞེས་འདོད་ན་བྱས། ད་འདི་གཅིག་བྱས། ད་ཡིན་ན་ཡང་ཁོའི་ཡང་རིགས་པ་གཅིག་ཡོད་རེད་ད། ཁོས་ཀྱིས་འདི་འདྲ་ལབ་ཀྱི་ཡོད་རེད་ད། མར་དེ་འོ་མའི་དུས་སུ་ཡོད་རེད། འོ་ན་མར་དེ་འོ་མའི་དུས་སུ་ཡོད་ན། ཨ་ནི་འོ་མ་དང་མར་གཉིས་རྣམ་པ་ཁ་ཁ་འདུག་བ། འོ་མ་ཟེར་དུས་དཀར་པོ་འདུག་བ། མར་ཟེར་དུས་ཙམ་པ་སེར་ཐིག་ཐིག་འདྲ་ཞིག་འདུག་བ། བྱས་ཙང་ཀ་མར་དེ་འོ་མའི་དུས་སུ་ཡོད་ན། ཨ་ནི་མར་དེ་སེར་པོ་རེད་བ། འོ་མ་དེ་དཀར་པོ་རེད་བ། འགྲིག་མི་འདུག་བ་ལབ་ན་སྐྱོན་ཡོད་མ་རེད་ལབ་རེད། ད་ཁོ་ཚོས་ག་རེ་ཟིན་མཚམས་བྱེད་དགོས་རེད། མར་དེ་འོ་མའི་དུས་སུ་ཡོད་ཀྱང་འོ་མའི་དུས་སུ་རྣམ་འགྱུར་མ་ཡིན་ལབ་རེད། མར་དེ་ལ་ཡོད་ཚུལ་གཉིས་ཡོད། རྣམ་འགྱུར་གྱི་ཡོད་སྟངས་གཅིག་རང་བཞིན་གྱི་ཡོད་སྟངས་གཅིག་མར་གྱི་རང་བཞིན་གྱི་ཡོད་སྟངས་དེ་འོ་མའི་དུས་སུ་ཡོད། མར་གྱི་རྣམ་འགྱུར་གྱི་ཡོད་སྟངས་དེ་ཟེར་དུས་དབྱིབས་དང་ཁ་དོག་གི་འགྲོ་སྟངས་དེ་རེད་བ། དེ་ཨ་ནི་ག་རེ་ཟ་འབྲས་བུའི་དུས་སུ་ཡོད། སོ་ད། འབྲས་བུ་རྣམས་རྒྱུའི་དུས་སུ་ཡོད་ཟེར་ཡ་དེ་རང་བཞིན་གཅིག་པའི་ཚུལ་དུ་ཡོད་སྟངས། འབྲས་བུ་འབྲས་བུའི་དུས་སུ་ཡོད་ལབ་ཡ་དེ་རྣམ་འགྱུར་གྱི་ཚུལ་དུ་ཡོད་སྟངས། བྱས་ཙང་ཀ་མི་འདྲ་བ་ཆགས་ཡོད། ད་དེ་ལ་ཡང་ད་དུང་ཁོང་ཚོ་སྙིང་རྗེ་པོ་ཅིག་ལབ་པ་ཡིན་ན་འདུག་ཟེར་ལ། དཔེར་ན་བྱིས་པའི་དུས་ཀྱི་སྤུ་གུ་ཅིག་ཡོད་རེད་བ། བྱིས་པའི་དུས་ཀྱི་སྤུ་གུ་དེ་གཞོན་ནུ་ཆགས། དེ་ནས་གང་འཚམ་ཤུགས་ཀྱིས་རྒན་གོག་ཆགས་ན། དེ་འདྲའི་རྒན་གོག་གི་མི་དེ་སྔར་བྱིས་པའི་དུས་སུ་ཨ་ཡོད་ལབ་ན། ག་རེ་ལབ་དགོས་ས་རེད་ང་ཚོ། རྒན་གོག་གི་མི་དེ་སྔར་བྱིས་པའི་དུས་སུ་ཁོ་རང་དང་རྒྱུད་གཅིག་པའི་བྱིས་པ་དེའི་དུས་སུ་ཨ་ཡོད་ལབ་ན། ཡོད་ཡོད་ལབ་དགོས་རེད་ད། ད་བྱིས་པའི་དུས་སུ་ཡོད་རེད་དེ། རྒན་གོག་དེ་བྱིས་པའི་དུས་སུ་ད་ལྟ་རྒན་གོག་གི་རྣམ་པ་ད་ག་རང་སྐྲ་དཀར་པོ་དང་དེ་འདྲ་བྱས་ནས་ཡོད་རེད་པས་ལབ་ན་ཡོད་མ་རེད། དེ་ནང་བཞིན། མར་དུ་འོ་མའི་དུས་སུ་ཡོད་ཀྱང་ཡོད་སྟངས་དེ་མར་ཁོ་རང་གི་དབྱིབས་དང་ཁ་དོག་གི་རྣམ་པ་དེ་གཅིག་པ་གཅིག་རྐྱང་ཡོད་མ་རེད་ལབ་རེད། ད་སྙིང་རྗེ་པོ་རེད་འདུག་བ། རྒས་ཤིང་འཁོགས་པ་དེ་བྱིས་པའི་དུས་སུ་ཡོད་ན་ཡང་ཡོད་སྟངས་དེ་བས་རྒས་ཤིང་འཁོགས་པའི་གི་རྣམ་འགྱུར་ཆ་ཚང་ཡོད་པའི་ཐོག་ནས་ཡོད་དགོས་མ་རེད། དེ་ནང་བཞིན་མར་འོ་མའི་དུས་སུ་ཡོད་ན་ཡང་ཡོད་སྟངས་དེ་འདྲ་ཡོད་དགོས་མ་རེད་ལ། འོ་ཡ། འོ་ད་དེ་འདྲའི་རྒྱབ་ས་དེ་ཚོ་རིགས་པ་ར་ཡོད་རེད། བསམ་བློ་བཏང་ས་ཡོད་རེད་ད། གལ་ཏེ་མེད་པ་འགའ་ཡང་ནི། སྐྱེ་མིན་མེད་ཕྱིར་ཞེས་འདོད་ན་ཅེས། ད་གཞི་ནས་ནང་པའི་བཀག་ཡོང་བའི་དེ་ལ། ད་ནང་པའི་གནས་ལ་ཡང་ཕར་དྲན་གསོ་ཅིག་བཏང་ནས། གསལ་བ་མེད་པར་སྐྱེ་བ་ནི། ཆོས་མིན་འདོད་ཀྱང་གནས་པ་ཉིད། ད་གསལ་བ་མེད་པར་ཟེར་དུས་གསལ་བ་ཟེར་དུས་འབྲས་བུ་ལ་ཟེར་གྱི་རེད། མེད་པར་ཟེར་དུས་རྒྱུ་དུས་སུ་མེད་པར། གསལ་བ་འབྲས་བུ་དེ་རྒྱུ་དུས་སུ་མེད་པར་ཨ་ནི་གསར་དུ་སྐྱེ་བ་ནི། ཆོས་གྲངས་ཅན་པ་ཁྱོད་རང་མི་འདོད་ཀྱང་། རེད་བ། དེ་རེད་བ། གྲངས་ཅན་པས་འདོད་ཀྱི་མི་འདུག་བ། འབྲས་བུ་སྐྱེ་བ་དེ་རྒྱུ་དུས་སུ་ཡོད་དགོས་རེད་བ། བྱས་ཙང་མི་འདོད་ཀྱང་། གནས་པ་ཉིད་ཟེར་ཙམ་པ་ཁྱོད་རང་གིས་ཁས་ད་ལེན་རྒྱུ་ཡོད་མ་རེད་དེ། ཡིན་ན་ཡང་རིགས་པའི་སྒོ་ནས་ཨ་ནི་བཤད་པ་ཡིན་པ་ཡིན་ན་ཁྱོད་རང་གིས་དེའི་དོན་གྱི་ཁས་ལེན་དགོས་པ་ཆགས་ཀྱི་རེད་ད། གནས་པ་ཉིད་ཟེར་དུས་ཁས་ལེན་དགོས་པ་གནས་པ་ཉིད་ད། ཧ་གོ་སོང་། ཁས་ལེན་དགོས་པ། ཁྱོད་རང་གིས་དངོས་སུ་ཁས་ལེན་དགོས་པ་མ་རེད་དེ། རིགས་པའི་སྒང་ནས་བལྟས་ན་དོན་གྱི་ཁས་ལེན་དགོས་པ་ཆགས་ཀྱི་རེད་ལབ་པ་རེད། འོ་ཡ། ད་རིགས་པ་བཏང་དགོས་རེད་བ། ད་རིགས་པ་ག་རེ་བཏང་དགོས་རེད་ལབ་ན། ད་རིགས་པ་གསུམ་རེ་ཅིག་ཡོད། དེ་ནང་ནས་རིགས་པ་དང་པོ། མངོན་སུམ་ལ་གཏུགས་པའི་རིགས་པ་ཟེར་བ་དེའི་མིང་ལ། གལ་ཏེ་རྒྱུ་ལ་འབྲས་གནས་ན། ཟན་བསགས་མི་གཙང་ཟ་བར་འགྱུར། རས་ཀྱི་རིན་གྱིས་རས་བལ་གྱི། ས་བོན་ཉོས་ལ་བགོ་བར་གྱིས། དེ་བར་དུ་རེད། དང་པོ། རིགས་པ་དང་པོ། ཨ་ཕོ་ད་དེ་ཚོ་རིགས་པ་ཚ་པོ་རེད། ད་རིགས་པ་དང་པོ་འདི་འདྲ་ལ་ད། ད་ཡ་གྲངས་ཅན་པ་ཁྱོད་རང་གིས་ད་གིན་དཔེ་ད་ཅིག་བཀོད་དེ་འདྲ་ཆགས་པོ་ར་ཅིག་ལབ་སོང་ལ་ད། རྒྱུའི་དུས་སུ་འབྲས་བུ་ཡོད་དགོས་རེད། རྒྱུའི་དུས་སུ་འབྲས་བུ་མེད་ན་འབྲས་བུ་སྐྱེ་གི་མ་རེད། དཔེར་ན་འོ་མའི་དུས་སུ་མར་ཡོད་དགོས་རེད། དེ་མེད་ན་མར་ཡོང་གི་མ་རེད། འདྲ་ཆགས་པོ་ར་ཅིག་ལབ་སོང་ཟེར་རེད། ཡིན་ན་ཡང་ཁྱོད་རང་གི་ཁས་ལེན་དེ་ལ་ངས་གནོད་བྱེད་མངོན་སུམ་ལ་གཏུགས་ནས་བཏང་གི་ཡིན། གནོད་བྱེད་དང་པོ་ག་རེ་བཏང་གི་ཡིན་ཟེར་ན། གལ་ཏེ་རྒྱུ་ལ་འབྲས་གནས་ན། གལ་ཏེ་རྒྱུའི་དུས་སུ་འབྲས་བུ་ཡོད། འབྲས་བུ་གནས་པ་ཡིན་ཟེར་ལབ་ན། ཁོ་གསུངས་ཟེར་ན། ཟན་བསགས་མི་གཙང་ཟ་བར་འགྱུར་ལབ་པ་ད། ཟན་ཟེར་དུས་ག་རེ། ཁ་ལག་ཟ་ཡ་དེ་རེད་བ། ཁ་ལག་ཟན་ཟེར་དུས་ཁ་ལག་རེད་བ། དཔེར་ན། ཁ་ལག་ཟ་ཡ་ཡོད་ན་དཔེར་ན་འབྲས་ད་ལི་དེ་རེད་བ། ད་འབྲས་ད་ལི་དེ་ཟན། འབྲས་ད་ལི་དེ་ཟས། ད་འབྲས་ད་ལི་དེ་རྒྱུ་ཨ་རེད། རྒྱུ་རེད་བ། ད་དེ་ཟས་ཚར་བའི་གཞུག་དེ་གྲོད་ཁོག་ནང་ལ་བཙོག་པ་ཆགས་ཨ་ཡོང་། བཙོག་པ་ཆགས་ཀྱི་རེད་བ། དེ་མི་གཙང་བ་རེད་བ། རེད་བ། ཁོག་པའི་ནང་ལ་སླེབས་ནས་སྐྱག་གཅིན་ཆགས་ཡོང་དུས་མི་གཙང་བ་རེད་བ། རེད་བ། ད་འདི་ལ་རེད། རྒྱུའི་དུས་སུ་འབྲས་བུ་ཡོད་ན་ལ་རེད། ད་ཁ་ལག་ཟ་ཡ་གི་འབྲས་ད་ལི་དེའི་གི་དུས་སུ་དེའི་འབྲས་བུ་ཡིན་མཁན་གྱི་སྐྱག་པ་དེ་ཡོད། སྐྱག་གཅིན་དེ་ཡོད་པ་དང་། ད་ག་རེ་ལབ་ག་མེད་ལབ་ཐུབ་མ་རེད་བ། གྲངས་ཅན་པའི་འདོད་པ་རེད་བ། ཡོད་ལབ་རེད་བ། ཁ་ལག་དེ་གང་དེ་སྐྱག་གཅིན་ཡོད་ལབ་རེད་བ། ད་དེ་འདྲ་ཡིན་ན་ཁ་ལག་ཟ་ཡོང་དུས་སྐྱག་གཅིན་ཟ་བ་ཡིན་པ་དང་། ད་ཅི་གྲངས་ཅན་པས་ང་ཚོ་ཚང་མ་བཙོག་པ་ཟ་མཁན་བཟོས་ཡོད་པ། རྟགས་གསལ་ཚ་པོ་བཏང་འདུག་གལ་ཏེ་རྒྱུ་ལ་འབྲས་གནས་ན། རྒྱུ་ཟན་ཟ་བ་དེའི་ཚེ། དེའི་འབྲས་བུ་མི་གཙང་བ་སྐྱག་གཅིན་ཟ་བར་འགྱུར་རོ་ཟེར་གཅིག་བྱས། ད་རྟགས་གསལ་གཉིས་པ་དེ། ཡང་བསྐྱར་རྒྱུའི་དུས་སུ་འབྲས་བུ་ཡོད་ན་ད་རེད་ད། ད་ལ་ད། རས་ཟེར་དེ་འབྲས་བུ་རེད་བ། རས་ཟེར་དེ་དཔེར་ན་དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་གོན་ཡ་གི་རས་མཐུག་པོ་ཡོད་ན་འབྲས་བུ་རེད་བ། རས་མཐུག་པོ་དེ་ག་ནས་བྱུང་རེད་ཟེར་དུས་རས་བལ་ཟེར་ནས་རས་དེ་བཟོ་ཡ་གི་བལ་དེར་བརྟེན་བྱུང་རེད་བ། དེ་ཡིན་དུས་རས་བལ་དེ་རྒྱུ་བྱས། རས་དེ་ག་རེ་རེད། འབྲས་བུ་རེད་བ། རེད་བ། ད་དེ་ཡིན་དུས་ཙམ་པ། གལ་ཏེ་རྒྱུའི་དུས་སུ་འབྲས་བུ་ཡོད་ན་ཟེར། ཨ་ནི་རྒྱུ་རས་བལ་གྱི་དུས་སུ་རས་བལ་གྱི་འབྲས་བུ་ཡིན་མཁན་གྱི་རས་དེ་ཡོད་ལ། ད་འདོད་ལབ་དགོས་རེད་བ། འདུག་བ། ཡོད་ལབ་དགོས་རེད་བ། རྒྱུའི་དུས་སུ་འབྲས་བུ་ཡོད་ན་ རྒྱུ་རེས་འཕེལ་གྱི་དུས་སུ་འབྲས་བུ་རེས་དེ་ཡོད་དགོས་རེད་བ། ད་རྒྱུ་རེས་འཕེལ་གྱི་དུས་སུ་འབྲས་བུ་རེས་ཡོད་ན། རེས་འཕེལ་ཉོས་ན་རེས་ཉོ་བས་ཁྱབ་ཟེར། ད་རེས་འཕེལ་དེ་ཉོ་ཡོང་དུས། རྒྱུ་རེས་འཕེལ་དེ་ཉོས་དུས་ཨ་ནི་རེས་དེ་ཉོ་བ་ཡིན་པར་ཐལ་འདོད་བྱས། དེ་འདྲ་ཡིན་ན། འོ་ཡ། ད་དེ་འདྲ་ཡིན་ལབ་པ་ཡིན་ན་ཟེར་རེད་ད། རྒྱུ་རེས་འཕེལ་ཁོ་རང་རེས་ཆགས་ཚར་བ། དེ་འདྲ་ཡིན་དུས་ཁྱོད་རང་གིས་རེས་མ་བཟོས་གོང་ནས་རེས་འཕེལ་དེ་ཉོས་ནས་གོང་བུ་རྣམ་ཤེས་དང་པོ་ཡོད་དུས་ཁོ་གོན་བཞག་ན་འགྲིག་གི་རེད་ལབ་རེད། རེད་བ། ག་ཅིར་གོང་མེད་བ་ལབ་རེད། འོ་དེ། རེས་ཀྱི་རིམ་གྱིས་ཟེར་དུས་འབྲས་བུ་རེས་དེ་ཉོ་ཡག་གི་རིམ་པ་དེ་གིས་རེས་འཕེལ་གྱི་ས་བོན་ཉོ་ལ་ཟེར་དུས། དེའི་རྒྱུ་རེས་འཕེལ་གྱི་ཨ་ནི་ས་བོན་འམ་རྒྱུ་དེ་ཉོ་བ་འཐད་པས། དེ་ཉོ་བ་ཡིན་ལབ་ན། དེ་ཉོས་པའི་སྒོ་ནས་གོང་མ་རྣམ་ཤེས་གྲང་མོ་ཡོད་དུས་ཙམ་པ་ཁྱོད་རང་འདི་གོན་ཤོག་ཟེར་ལབ་ད། མ་སོང་། འོ་བགོ་བར་གྱིས། རེས་ཀྱི་རིམ་གྱིས་རེས་འཕེལ་གྱི་ས་བོན་ཉོས་ལ་བགོ་བར་གྱིས། འོ་ད་འདི་ཡིན་འདྲ་གི་མངོན་སུམ་ལ་སོགས་པའི་གནོད་བྱེད་དེ། ད་དེ་ནང་བཞིན་དབུ་མ་རྒྱན་ནང་ལ་མང་པོ་ཡོད་རེད། ད་གཅིག་དེ་རྣམ་འགྲེལ་ནང་ལ་ཡོད་རེད། དེ་སྙིང་རྗེ་པོ་ཞེ་པོ་རེད། དེ་ཚོ་ལབ་ཉན་འདོད་སོང་། རྒྱུ་དུས་སུ་འབྲས་བུ་ཡོད་ལབ་པ་ཡིན་ན་ཁྱད་མཚར་ཞེ་པོ་ཅིག་ཡོད་ད། རྒྱུ་དུས་སུ་འབྲས་བུ་ཡོད་པར་ཐལ། ད་རྒྱུ་དུས་སུ་འབྲས་བུ་ཡོད་ན་རྩྭ་ཅིག་ཁྱེར་ཡོང་། རྩྭ་དེའི་སྟེང་དུ་ཨ་ནི་མ་འོངས་པ་གླང་ཆེན་སྐྱེ་བ་500་ལེན་བསྡད་མཁན་གྱི་རྒྱུ་ཡིན་མཁན་གྱི་འབུ་ཅིག་ཨ་ཡོད་རྩྭ་ཡི་སྟེང་དུ། བྱས་ཙང་ཀ་མ་འོངས་པའི་འབྲས་བུ་གླང་ཆེན་སྐྱེ་བ་500་ལེན་མཁན་གྱི་འབུ་དེ་རྩྭ་ཡི་སྟེང་དུ་ཡོད་དུས། ད་རྩྭ་ཡི་སྟེང་དུ་གླང་ཆེན་སྐྱེ་བ་500་གི་རྒྱུ་ཡིན་མཁན་གྱི་འོ་ལགས་སོ་འབུ་དེ་ཡོད་རེད་བ། ཡོད་ཙང་ད་རྒྱུའི་དུས་སུ་འབྲས་བུ་ཡོད་ན། འབུ་དེ་རྩྭ་ཡི་སྟེང་དུ་འབུ་ཡོད་པ་དེ་འབུ་ཡོད་པའི་སྐབས་སུ་འབྲས་བུ་ཨ་ནི་བའི་གླང་ཆེན་སྐྱེ་བ་500་དེ་ཡོད་པར་ཐལ། རྟགས་གསལ་བཏང་རེད། ད་ཡོད་ལབ་དགོས་རེད་བ། ཡོད་ལབ་ན་ད་རྩྭ་ཡི་སྟེང་དུ་གླང་ཆེན་500་ཡོད་པ་འཐད་ཀྱི་རེད། འོ་ད་དེ་འདྲའི་བཏང་རེད། དེ་ཅིག་བཏང་རྣམ་འགྲེལ་ནང་། འོ་ད་དེ་ཚོ་དངོས་གནས་རེད་བ་ད། བྱས་ན་རྒྱུ་དུས་སུ་འབྲས་བུ་ཡོད་ལབ་ན་རྟགས་གསལ་དེ་འདྲ་བཏང་རེད། ད་ཡིན་ན་ཡང་མི་གྲངས་ཅན་དེ་ཡང་མི་ལས་སླ་པོ་ཅིག་ཡོད་མ་རེད་བ། ཁོས་ལན་འདི་རྒྱབ་རྒྱུ་རེད་བ། རྩྭ་ཡི་སྟེང་དུ་གླང་ཆེན་500་ཡོད་པར་ཐལ་ཟེར་དུས་ཙམ་པ་ཨ་ནི་ནང་པའི་ངོས་ནས་ཧོན་ཐོར་ཐོར་བྱས་བཏང་གི་རེད་བ། ད་དེ་བཏང་ཡོང་དུས་གྲངས་ཅན་པས་ལན་འདི་རྒྱབ་དགོས། ཁྱེད་རང་ཧོན་ཐོར་དགོས་མ་རེད་ནང་པ་ཁྱེད་རང་། ངས་རྩྭ་ཡི་སྟེང་དུ་གླང་ཆེན་500་ཡོད་ཟེར་ཏེ་གླང་ཆེན་500་རང་བཞིན་གྱི་ཚུལ་དུ་ཡོད། གླང་ཆེན་500་རྣམ་འགྱུར་གྱི་ཚུལ་དུ་མེད། དེ་ལབ་མདོག་ཁ་པོ་རེད། ཁོས་ཟིན་མཚམས་བྱས་ན། བྱས་ཙང་ད་དེ་ལྟར་རྩོད་བསྡད་པ་ནང་པ་དང་གྲངས་ཅན་བར། ད་ཨ་ལས་དེ་ཡིན་བྱས། རེས་ཀྱི་རིམ་གྱིས་རེས་འཕེལ་གྱི་ས་བོན་ཉོས་ལ་བགོ་བར་གྱིས་བྱས། ད་རིགས་པ་གཉིས་པ། ད་ཡང་ཁ་ཅིག་གིས་དེ་འདྲ་ལབ། འོ་ཡ། ཁྱེད་རང་ད་གིན་འདི་ལབ་ཡིན་པ། ག་རེ་ཟ། ཁྱེད་རང་ད་གིན་འདི་ལབ་ཡིན་པ། རྒྱུའི་དུས་སུ་འབྲས་བུ་ཡོད་ལབ་ཀྱི་ཡིན་ན། ཟན་གྱི་དུས་སུ་ཨ་ནི་དེའི་འབྲས་བུ་ཨ་ནི་སྐྱག་གཅིན་ལ་སོགས་པ་ཡོད་ཟེར་ལབ་དགོས་རེད་བ། ཨ་ནི་རྒྱུའི་དུས་སུ་འབྲས་བུ་དེ་ཡོད་ན་ཨ་ནི་མཐོང་དགོས་ཀྱི་རེད། ཡིན་ན་ཡང་འཇིག་རྟེན་པས་མཐོང་གི་མི་འདུག་ཨ་ཟེར་ནས། དཔེར་ན་ཟན་གྱི་དུས་སུ་སྐྱག་གཅིན་ཡོད་ན། འབྲས་བུ་སྐྱག་གཅིན་ཡོད་ན་ཨ་ནི་ཟན་གྱི་སྟེང་དུ་འབྲས་བུ་སྐྱག་གཅིན་དེ་མཐོང་གི་མི་འདུག་ཨ། འཇིག་རྟེན་པས་མཐོང་གི་མི་འདུག་ཨ། དེ་མ་མཐོང་ཙང་ཉོ་གི་ཡོད་རེད་བ། ཟ་གི་ཡོད་རེད་བ། གལ་ཏེ་ཟན་ཟ་བའི་དུས་སུ་ཟན་གྱི་སྟེང་དུ་སྐྱག་གཅིན་ཡོད་པ་དེ་མཐོང་ན་ཟ་ནུས་ཀྱི་མ་རེད་བ། འཇིག་རྟེན་པས་མ་ཟ་ཡ་དེ་ག་རེ་བྱས་རེད་ཟེར་ལབ་ཡོང་དུས། འཇིག་རྟེན་པ་ཚོ་རྨོངས་པའི་དབང་གིས། རྒྱུ་དུས་སུ་འབྲས་བུ་དངོས་གནས་ཡོད་རེད་དེ། ཡོད་པ་དེ་མ་ཤེས་པའི་རྨོངས་པའི་དབང་གིས་མ་མཐོང་རེད་ཟེར་ཏེ། འཇིག་རྟེན་རྨོངས་པས་མ་མཐོང་ན་ཟེར་ཏེ། རེད་སོང་ང་། འཇིག་རྟེན་རྣམས་ཀྱིས་ནི་རྨོངས་པའི་ཐོག་ནས་མ་མཐོང་བ་ཡིན་ལབ་ན། ད་ཁྱེད་རང་ཁྱད་མཚར་ལ་ཆགས་སོང་ཟེར། ད་ཡང་ནང་པའི་བཀའ། དེ་ཉིད་ཤེས་ཀྱི་ཞག་དེ་ཉིད། ཤེས་ཏེ་འཇིག་རྟེན་ལ་ཡང་ནི། ཡོད་པ་ཅི་སྟེ་མཐོང་མ་ཡིན་ཟེར་དེ་བཀའ། ད་ཁྱེད་རང་གིས་ད་ལྟ་གྲངས་ཅན་པ་ཁྱེད་རང་གིས་དེ་འདྲའི་ལབ་སོང་། འབྲས་བུ་རྒྱུའི་དུས་སུ་ཡོད་ན་མཐོང་དགོས་འདུག་འཇིག་རྟེན་པས་མཐོང་གི་མི་འདུག་ཟེར་ནས་ཁྱེད་རང་རྩོད་པ་རྩོད་ཡོང་དུས་ཁྱེད་རང་གི་ལན་ལ་འཇིག་རྟེན་པ་རྣམས་རྒྱུ་དུས་སུ་འབྲས་བུ་ཡོད་པ་ཤེས་ཀྱི་ཡོད་མ་རེད། རྨོངས་པ་རེད་ལབ་ཡིན་པ། དེ་འདྲ་ཡིན་ན། འོ་ན། རྒྱུ་དུས་སུ་འབྲས་བུ་ཡོད་པ་དེ་དངོས་ཡོད་གནས་ཚུལ་གྱི་འགྲོ་སྟངས་གཅིག་རེད་བ། དེ་ཡིན་ཙང་དེ་ཉིད་རེད། དེ་ཉིད་ཟེར་དུས་ཙམ་པ་དེ་བཞིན་ཉིད་ད་ག་རང་རེད་ཟེར་དེ་རེད། ད་དངོས་ཡོད་ཟེར་གྱི་རེད། དེ་ལ་དེ་ཉིད་ཟེར་དོ། དེ་ཉིད་ཤེས་ཀྱི་ཞག་དེ་ཉིད་ཟེར་དེ། དེ་ཉིད་ཤེས་ཀྱི་ཞེས་པའི་དེ་ཉིད་དེ་ རྒྱུ་དུས་སུ་འབྲས་བུ་ཡོད་པའི་དངོས་ཡོད་གནས་ཚུལ་དེ་ཉིད་བྱས། ཤེས་ཀྱི་ཟེར་དུས་རྒྱུ་དུས་སུ་འབྲས་བུ་ཡོད་པའི་དངོས་ཡོད་གནས་ཚུལ་དེ་ཉིད་ལེགས་པར་ཤེས་མཁན་གྱི་གྲངས་ཅན་པའི་གི་གྲུབ་མཐའ་སྨྲ་བའི་བསྟོད་པ་དེ་འདྲ་ཡོད་རེད་བ། དེ་ཚོ་ལ་དེ་ཉིད་ཤེས། དེ་ཉིད་ཤེས་མཁན་ཟེར། ཀྱི་ཟེར་དུས་བྱེད་སྒྲ་ཀྱང་དེ་འདྲའི་གི་དངོས་ཡོད་གནས་ཚུལ་རྒྱུ་དུས་སུ་འབྲས་བུ་ཡོད་པའི་དེ་ཉིད་དེ་འདྲའི་ཤེས་མཁན་གྱི་གྲུབ་མཐའ་སྨྲ་བ་དེ་དག་གིས་གཏན་འབེབས་བྱས་བཞག་པའི་རྒྱུ་དུས་སུ་འབྲས་བུ་ཡོད་པའི་ཨ་ནི་ལྟ་གྲུབ་དེ་ཉིད། དེ་ཉིད་ཤེས་ཀྱི་བཞག་དེ་ཉིད་བཞག་ཟེར་དུས་གཏན་འབེབས་བྱས་པ། རྣམ་གཞག་བྱས་པ། རྣམ་གཞག་བྱས་པའི་དེ་ཉིད་ཟེར་དུས་རྒྱུ་དུས་སུ་འབྲས་བུ་ཡོད་པའི་དངོས་ཡོད་གནས་ཚུལ་དེ་ཉིད། ཧ་གོ་སོང་ངས། དེ་ཉིད་དང་པོ་དང་དེ་ཉིད་ཐ་མ་གཉིས་གཅིག་པ་རེད། རྒྱུ་དུས་སུ་འབྲས་བུ་ཡོད་པའི་ལྟ་གྲུབ་དེ་ཉིད་ཤེས་མཁན་གྱི་སྟོན་པ་དེ་གིས་བཞག་པའི་ཟེར་དུས་རྣམ་གཞག་བྱས་པའི་གཏན་འབེབས་བྱས་པའི་དེ་ཉིད་ཟེར་དུས་རྒྱུ་དུས་སུ་འབྲས་བུ་ཡོད་པའི་ལྟ་གྲུབ་དེ་ཉིད་ཟེར། ཤེས་ཏེ། འཇིག་རྟེན་ལ་ཡང་ནི་ཡོད་པ་ཅི་སྟེ་མཐོང་མ་ཡིན་ཟེར་དུས་ཤེས་ཏེ་ཟེར་ཏེ། ཨ་ལས། རྒྱུ་དུས་སུ་འབྲས་བུ་ཡོད་པ་དེ། རྒྱུ་དུས་སུ་འབྲས་བུ་ཡོད་པའི་ལྟ་གྲུབ་གཏན་འབེབས་བྱེད་མཁན་གྱི་གྲུབ་མཐའ་སྨྲ་བའི་སྟོན་པ་དེ་ཚོ་གིས་ཤེས་ཀྱི་ཡོད་པ་ཡིན་པ་ལ། འཇིག་རྟེན་རྨོངས་པ་ཚོ་གིས་མ་ཤེས་པའི་རྒྱུ་མཚན་ག་རེ་རེད། ཤེས་ཆོག་རེད་བ་ལབ་རེད། ཤེས་ཏེ་ཟེར་དེ་འདྲའི་ཤེས་པ་དེ། རོ། ཁོ་ཤེས་ཀྱི་ཡོད་ཙང་ལྟ་གྲུབ་གཏན་འབེབས་བྱས་པ་རེད་བ། ལ། རྒྱུ་དུས་སུ་འབྲས་བུ་ཡོད་པའི་ལྟ་གྲུབ་དེ་ཉིད་ཤེས་མཁན་གྱི་གྲུབ་མཐའ་སྨྲ་བ་དེ་ཚོ་གིས་ཤེས་པའི་ཐོག་ཤེས་ཀྱི་ཡོད་པ་ནང་བཞིན་ཤེས་ཏེ། ཤེས་པ་དེ་ཟེར་དུས་ཤེས་པའི་དངོས་ཡོད་གནས་ཚུལ་དེ་ག་ད་ཤེས་པའི་གནས་སྟངས་དེ། འཇིག་རྟེན་ལ་ཡང་ནི་ཟེར་ཡང་ད་དེ་གི་གྲུབ་མཐའ་སྨྲ་བས་ཤེས་པ་ནང་བཞིན་ད་གིན་འཇིག་རྟེན་པ་ཚོས་ཤེས་ཀྱི་མ་རེད་ལབ་པ། དེ་འདྲའི་གི་འཇིག་རྟེན་ལ་ཡང་ནི། ཡོད་པ་ཅི་སྟེ་མཐོང་མ་ཡིན་ཟེར་དུས་རྒྱུ་དུས་སུ་འབྲས་བུ་ཡོད་པ་དེ་ག་བྱས་ནས་མཐོང་ཐུབ་ཀྱི་ཡོད་མ་རེད་ལབ། གྲུབ་མཐའ་སྨྲ་བས་མཐོང་ཐུབ་ཀྱི་ཡོད། འཇིག་རྟེན་པ་གིས་མཐོང་ཐུབ་ཀྱི་མེད་ཟེར་རྒྱུ་མཚན་ག་རེ་རེད་ལབ། ཧ་གོ། ཤེས་ཏེ་འཇིག་རྟེན་ལ་ཡང་ནི། ཡོད་པ་ཅི་སྟེ་མཐོང་མ་ཡིན་བྱས། ད་ཡང་གྲངས་ཅན་པས་ཀྱི་ལན་བརྒྱབ་པ་རེད། ད་དེ་ལྟར་ལས་སླ་པོ་རེད་ལབ་རེད། འཇིག་རྟེན་པ་དེ་ཚོ་ལ་བློ་ཚད་མ་ཟེར་མཁན་ཅིག་ཡོད་མ་རེད་ཟེར། རེད་སོང་། འཇིག་རྟེན་ཚད་མ་ཉིད་མིན་ན་ཟེར་ད། འཇིག་རྟེན་པ་རྣམས་ལ་བློ་ཡོད་ཀྱང་བློ་ཚད་མ་ཅི་ཡང་ཡོད་མ་རེད་ཟེར་ད། འཇིག་རྟེན་ཚད་མ་ཉིད་མིན། ཉིད་མིན་ན། བློ་ཚད་མ་མེད་ཙང་རྒྱུ་ལ་འབྲས་བུ་ཡོད་པ་ག་པར་ཤེས་ཀྱི་རེད། ཤེས་ཀྱི་མ་རེད་ཟེར་ད། ཧ་གོ། འཇིག་རྟེན་ཚད་མ་ཉིད་མིན་ན་བྱས། ད་དེ་ལ་ཡང་ནང་པ་སངས་རྒྱས་པས་ག་རེ་བཀག་རེད། གསལ་བ་མཐོང་བའང་བདེན་མ་ཡིན། གལ་ཏེ་ཁྱོད་རང་གིས་གྲངས་ཅན་པ་ཁྱོད་རང་གིས་དཔེ་ལས་སླ་མདོག་ལ་བྱས་ནས་འཇིག་རྟེན་པ་རྣམས་ཀྱིས་རྒྱུ་ལ་འབྲས་བུ་ཡོད་པ་མ་ཤེས་ཏེ། འཇིག་རྟེན་པ་རྣམས་ལ་རྒྱུ་ལ་འབྲས་བུ་ཡོད་པ་ཤེས་ཡག་གི་བློ་ཚད་མ་ཟེར་མཁན་དེ་འདྲའི་གི་བློ་ཚད་མ་ཟེར་མཁན་དེ་ཡོད་མ་རེད་པས། ཡོད་མ་རེད་ལབ་ཡིན་པ། མེད་ན། འོ་ན་འཇིག་རྟེན་པ་རྣམས་ཀྱིས་གསལ་བ་མཐོང་བའང་བདེན་མ་ཡིན། གསལ་བ་ཟེར་དེ་འབྲས་བུ་བྱས། དཔེར་ན་འབྲས་བུ་མྱུ་གུ་སྐྱེ་བ། རེད་བ། ཞིང་པ་དེ་ཚོ་གིས་འབྲས་བུ་མྱུ་གུ་སྐྱེ་བ་མཐོང་གི་རེད་བ། ཞིང་ཁའི་ནང་ལ། བྱས་ཙང་ཀ་གསལ་བ་དེ་འབྲས་བུ་ལ་བཞག་ནས། འོ་ན་འཇིག་རྟེན་པ་རྣམས་ཀྱིས་གསལ་བ་སྟེ་འབྲས་བུ་མྱུ་གུ་སྐྱེ་བ་ཡང་ཨ་ནི་ཚད་མས་མ་མཐོང་བར་ཐལ། མ་ཤེས་པར་ཐལ། མ་ཤེས་པར་ཐལ། འཇིག་རྟེན་པ་རྣམས་ལ་ཚད་མ་མེད་ཟེར་ནས་ཁྱོད་རང་ཁས་ལེན་སོང་། འོ་ན་དེ་རེད། དཔེ་ཡག་པོ་བཏགས་སོང་། གསལ་བ་མཐོང་བའང་བདེན་པ་མ་ཡིན་པར་འགྱུར་ཟེར་དུས། ད་ནི་ཏག་ཏག་ཟད་པ་མ་ཡིན་པ་རྫུན་པ་ཆགས་འགྲོ་གི་རེད། གང་ཡིན་ཟེར་ན། འཇིག་རྟེན་པ་ལ་ཚད་མ་མེད་པ་ཁྱོད་ཁས་ལེན་པ་ལ། གསལ་བ་མཐོང་བའང་བདེན་མ་ཡིན་བྱས། འོ་དེ་རེད། འོ་ཡ། ད་ཕལ་ཆེར་ད་རེས་བསྡད་བྱས་པ་རེད། ད་ཏོག་ཙམ་ཅིག་ཁྲིད་ཀྱི་ཡིན་ད་རེད་བ། རྩིས་མ་ཚར་དགོས་མ་རེད། ང་ཚོ་གཟའ་ཉི་མ་གསུམ་ནང་ལ་ཚར་དགོས་འདུག་བ། ད་གཅིག་ཁྲིད། ཁྱེད་རང་ཚོ་ཏོག་ཙམ་སྐུ་ལས་སྐྱོན་རོགས་གནང་། ད་དེ་ནས་མ། གལ་ཏེ་ཚད་མ་ཚེ་མི་སྣང་ཟེར་དེ་བཞི་པ་རེད། བཞི་པ་ཡིན་པ་རེད། བཞི་པ་ནི། ཟེར། ད་བཞི་པ་དེ་ག་རེ་རེད། བཞི་པ་དེ་དབུ་མ་པ་ལ་སྐྱོན་མི་མཚུངས་པར་བསྟན་པ་ཟེར་དེ་རེད། ད་དེ་དཔེ་ད་ཅི་ཡག་པོ་རེད་ཤག་གལ་ཏེ་ཚད་མ་ཚེ་མི་སྣང་། དེ་གཞལ་བརྫུན་པར་མི་འགྱུར་རམ། དེ་འཇིག་ཚུལ་ན་སྟོང་པ་ཉིད། འགོད་པ་དེ་ཕྱིར་མི་འཐད་འགྱུར། བརྟགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན། དེ་ཕྱིར་བརྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བར་བརྫུན། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡི་རྣམ་པར་རྟོག་པ་ཡི། རྒྱུ་ཡིན་དེ་ཡང་བརྫུན་པ་ཡིན། དེ་ལྟ་ཞག་འདི་པ་རེད། ད་ག་རེ་ཟེར་དགོས་རེད་ཟེར་ལབ་ན། ད་ དེའི་ས་བཅད་དེ་དབུ་མ་པ་ལ་སྐྱོན་མེད་ཚུལ་ལབ་རེད་བ། ད་བྱང་སེམས་པས་ཀྱི་དེ་གཅིག་པ། ད་ང་ཚོ་དཔེར་ན་གྲི་རེ་ཞིག་གཞུས་པ་ཡིན་ན་གྲི་ལྟག་པ་གཉིས་ཡོད་མཁན་ཅིག་ཡོད་ན་ཕར་ཅིག་གཞུས། ཚུར་ཅིག་གཞུས། གཉིས་ཀ་ལ་རྨ་བཟོ་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་ཅིག་གིས་བྱང་ཆེན་པའི་བསམ་བློ་འདི་འདྲ་བཏང་། དབུ་མ་པ་ཁྱོད་རང་གིས་ང་ལ་ཡ། ངས་པའི་དམ་བཅའ་བྱས་པ་འདི་ཚོ་ལ་ཡ་གནོད་བྱེད་ཞེ་པོ་ཅིག་བཏང་གི་འདུག་རེད་བ། དེའི་ནང་ནས་ཀྱང་ངས་འཇིག་རྟེན་པ་ལ་ཚད་མ་ཡོད་མ་རེད་ལབ་ཡིན། ཁྱོད་རང་གིས་ཨ་ནི་ཅིག་ང་ལ་གནོད་བྱེད་བཏང་སོང་ཨ། ཕྱོགས་གཅིག་ནས་དབུ་མ་པ་ཁྱོད་རང་ག་འདྲ་ཡིན་པ། ཁྱེད་རང་སོ་སོའི་དམ་བཅའ་ག་རེ་ཡིན་པ། གལ་ཏེ་ཚད་མ་ཚད་མིན་ན་ཟེར་ན། དབུ་མ་པ་ཁྱོད་རང་གི་ངོས་ནས་དབུ་མ་པ་ཁྱེད་རང་ཚོ་གིས་འདི་འདྲ་ལབ་ཀྱི་ཡོད་པ། ཆོས་ཐམས་ཅད་རྫུན་པ་ཡིན། བདེན་པར་གྲུབ་པ་ཅི་ཡང་མེད་ཟེར་ལབ་ཀྱི་ཡོད་པ། ཆོས་ཐམས་ཅད་བདེན་པར་གྲུབ་པ་མེད། ཆོས་ཐམས་ཅད་རྫུན་པ་རྫུན་རྐྱང་ཡིན་ན། ཨ་ནི། དབུ་མ་པ་ཁྱེད་རང་ལུགས་གཞི་བཞག་བྱས་ན་ཡང་ཨ་ནི་འཇིག་རྟེན་པའི་ག་ས་དབུ་མ་པ་ཁྱེད་རང་ལུགས་གཞི་བཞག་བྱས་ན་ཡང་། འབྲས་བུ་དེ་དང་དེ་རྟོགས་མཁན་གྱི་བློ་ཚད་མ་ཟེར་མཁན་ཅིག་བཞག་ཡ་ཡོད་མ་རེད། གང་ཡིན་ཟེར་ལབ་པ་ཡིན་ན། ཁྱོད་རང་གིས་ཆོས་ཐམས་ཅད་རྫུན་པ་ཁས་ལེན་དུས་བློ་ཡང་རྫུན་པ་རེད། བློ་རྫུན་པ་ཁས་ལེན་པ་ཡིན་ཙང་བློ་ཚད་མ་བཞག་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། བློ་ཚད་མ་ཞིག་གིས་ཡུལ་འདི་འདྲས་ཅིག་ཨ་ནི་རྟོགས་པ་རེད་ཟེར་སྐད་ཆ་དེ་དབུ་མ་པ་ཁྱོད་རང་ཡིན་ན་ཡང་བཤད་ཐུབ་མ་རེད། ང་ཚོ་གྲངས་ཅན་ལ་རྟགས་གསལ་བཏང་ཡ་ཕར་བཞག་ཁྱོད་རང་ཡང་ཤེས་མ་རེད་ཟེར། གལ་ཏེ་ཚད་མ་བློ་ཚད་མ་དེ་ཨ་ནི་བློ་ཡིན་ཙང་རྫུན་པ་རེད། རྫུན་པ་ཡིན་ཙང་བདེན་པར་ཡོད་མ་རེད། བདེན་པ་མེད་ཙང་དོན་དམ་པར་ཚད་མ་མ་ཡིན། ཚད་མ་མ་རེད་བ། ཨོ་བྱས་ནས་ད་རྩོད་པ་རྩོད་ན་ལ་གྲངས་ཅན་པའི་གི་ནང་པ་ལ་རྩོད་ན་གལ་ཏེ་ཚད་མ་ཚད་མིན་ན། ད་དེ་ཚད་མ་མིན་ན་ད་ག་རེ་ཆགས་རེད། དེ་ཡིས་གཞལ་ཟེར་དུས་བློ་ཚད་མ་དེ་གིས་གཞལ་བ་ཟེར་དུས་ཚད་མས་རྟོགས་པར་བྱ་བ་གཞལ་བྱའི་མཚན་ཉིད་ན་ཡིན་ཙང་གཞལ་ཟེར་དུས་རྟོགས་པ་རེད་བ། དེ་ཡིན་དུས་བློ་ཚད་མ་དེ་གིས་གཞལ་བ་སྟེ་རྟོགས་པའི་ཨ་ནི་ཆོས་ཅན་དེ་ཚོ་ཡང་ཨ་ནི་རྫུན་པ་ཡིན་པས་རྫུན་པ་ཆགས་འགྲོ་གི་རེད། དེ་ཡིན་ཙང་བདེན་པ་ཁྱོན་ནས་མི་འདུག་ཡུལ་དང་ཡུལ་ཅན་ཚང་མ་རྫུན་པ་རེད། གང་ཡིན་ཟེར་ན་ཡུལ་ཅན་རྫུན་པ་ཡིན་ཙང་དེ་གི་ཡུལ་རྟོགས་ཡ་དེ་བདེན་པ་ཡིན་པ་མ་རེད་པ། རྫུན་པ་རེད་བ། དེ་ཡིན་པ་ཡིན་ཙང་ཡུལ་དང་ཡུལ་ཅན་ཚང་མ་རྫུན་པ་ཆགས་ཀྱི་འདུག་རྫུན་པ་ཆགས་ན་ཚད་མ་མེད་པ་ཆགས་ཀྱི་རེད། འདི་ལ་ད་དེ་ཕྱིར་རྫུན་པར་མི་འགྱུར་རམ་བྱས། དེ་འདྲ་ཡིན་པ་ཡིན་ཙང་ད་ཡུལ་ཅན་རྫུན་པ་ཡུལ་རྫུན་པ་ཡིན་ཙང་ད་དབུ་མ་པ་ཁྱེད་རང་གིས་ད་ཁོ་ར་དབུ་མ་པ་ཁྱེད་རང་གིས་ད་ཤེས་བྱ་གི་ནང་ནས་གལ་ཆེ་ཤོས་སྟོང་པ་ཉིད་ཡིན་པའི་སྐོར་ཅིག་འགྲེལ་བཤད་རྒྱག་གི་རེད། སྟོང་པ་ཉིད་ལ་ཐོས་པ་དང་ཐོས་པ་བྱས་ན་ཕན་ཡོན་ཡོད་རེད། སྟོང་པ་ཉིད་ལ་ཐོས་དགོས་རེད། སྟོང་པ་ཉིད་བསམ་དགོས་རེད། སྟོང་པ་ཉིད་སྒོམ་དགོས་རེད། དེ་འདྲ་སྒོམ་ན་ཐར་པ་ལ་མཐའ་གཅིག་ཏུ་ཐོབ་ཀྱི་རེད་ཟེར་ཁྱེད་རང་འགྲེལ་བཤད་རྒྱག་ཡ་ཚང་མ་རྫུན་མ་རེད་ཟེར་ད། རེད་སོང་། དེ་ཉིད་དུ་ན་སྟོང་པ་ཉིད་བསྒོམ་པ་དེ་ཕྱིར་མི་འཐད་དེ། ད་ལྟ་དེ་རེད། དེ་ཉིད་དུ་ན་ཟེར་དུས་རྒྱུ་མཚན་དེ་འདྲའི་ཡིན་ཙང་ཟེར་དུས་ཡུལ་དང་ཡུལ་ཅན་ཚང་མ་རྫུན་པ་ཡིན་པ་ཡིན་དུས་བློ་ཚད་མ་ཡོད་མ་རེད། དེ་མེད་པ་ཡིན་ཙང་དེ་ཉིད་དུ་ན། སྟོང་པ་ཉིད་བསྒོམ་པ། ཁྱེད་རང་གིས་པའི་སྟོང་ཉིད་སྒོམ་དགོས་རེད་སྒོམ་དགོས་རེད་ཟེར་ནས་ཞེ་པོ་ཞིག་འགྲེལ་བཤད་རྒྱག་ཡ་ལ་དེ་འདྲའི་གི་སྟོང་པ་ཉིད་བསྒོམ་པ། དེའི་ཕྱིར་མི་འཐད་འགྱུར་ཟེར་དུས་རྒྱུ་མཚན་དེའི་ཕྱིར་ཟེར་དུས་གོང་དུ། ཡུལ་དང་ཡུལ་ཅན་ཚང་མ་ཚད་མ་མ་ཡིན་པ་རྫུན་པ་ཡིན་ཙང་སྟོང་ཉིད་དེ་ཡང་རྫུན་པ་རེད། སྟོང་ཉིད་རྫུན་པ་ཡིན་ཙང་སྟོང་ཉིད་བསྒོམ་པ་ལ་ཕན་ཐོགས་ཁྱོན་ནས་མི་འདུག་སྟོང་པ་ཉིད་བསྒོམ་པ་དང་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་ཐར་པ་ཐོབ་ཀྱི་རེད་ཟེར་ཡ་ཚང་མ་མི་འཐད་པར་འགྱུར་རོ་ཟེར། ད་བསྒོམ་པ་དེ་ཕྱིར་མི་འཐད་འགྱུར་ཟེར། དེའི་བར་དུ་གྲངས་ཅན་པའི་དབུ་མ་པ་ལ་རྩོད་པ། ད་དབུ་མ་པའི་ངོས་ནས་རང་ལ་སྐྱོན་མེད་པའི་ལན་རྒྱག་གོ། ད་རང་ལ་སྐྱོན་མེད་པའི་ལན་ག་རེ་རྒྱག་དགོས་རེད་ཟེར་ན། འོ་ཡ། སྐྱོན་མེད་དེ། བརྟགས་པས་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་ལབ་པ། ད་འཛིན་མ་ཡིན། ད་དང་པོ་དེ་རེད། ད་སྔོན་ལ་ཡ། གྲངས་ཅན་པ་ཁྱོད་རང་གིས་ང་ཅག་དབུ་མ་པ་ལ་སྐྱོན་འདི་འདྲ་ཅིག་བཏང་གི་འདུག་སྟེ། ཁྱོད་རང་གིས་ཨ་ནི་དབུ་མ་པའི་གི་འདོད་ཚུལ་ཆ་ཚང་བ་རྣམ་པར་དག་པ་ཤེས་མི་འདུག་ཟེར་བ་རེད། རེད་བ། དབུ་མ་པའི་ལུགས་ལ། བློ་ཚད་མ། རིགས་པ་ཡང་དག་གི་དགག་བྱ། ཟེར་གྱི་དགག་བྱ། དགག་བྱ་ཡི་དོན་གཅིག་ཡང་བློ་ཚད་མའམ་རིགས་པ་ཡང་དག་གིས་བཀག་ཡ་མ་ཡིན་པའི་གི་མ་བཀག་ཡ་གི་དོན་དག་གཅིག་ཆ་གཉིས་ཡོད་རེད། དབུ་མ་པས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ནས་རང་བཞིན་གྱིས་མེད་པའི་སྟོང་ཉིད་དེ་བཤད་པའི་སྐབས་ལ་ཆོས་ཐམས་ཅད་བཀག་གི་ཡོད་མ་རེད་ད། ཁྱེད་རང་གི་དགག་བྱ་ག་རེ། མ་བཀག་ཡ་ག་རེ། དབྱེ་བ་བརྒྱུད་ནས་བཤད་ཀྱི་མི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་། དངོས་གནས་དྲང་གནས་སྟོང་པ་ཉིད་ཀྱི་དོན་ཅིག་ཤེས་འདོད་ཡོད་ན། སྟོང་པ་ཉིད་ཀྱི་གང་བཀག་ཡག་གི་དགག་བྱ་འདི་རེད། མ་བཀག་ཡག་གི་ཆོས་ཅན་འདི་རེད། དགག་གཞི་དེ་རེད། དགག་བྱ་དེ་རེད། འདི་འདྲའི་དབྱེ་བ་བཤད་དགོས་རེད། དེ་འདྲས་མ་བཤད་ན་དགག་བྱ་ཟེར་མཁན་དེ་ངོས་མ་འཛིན་ན་སྟོང་པ་ཉིད་ངོས་འཛིན་ཐུབ་མ་རེད། དེ་འདྲ་ཡིན་ཙང་ཁྱོད་རང་འཁྲུལ་བཞག་ཟེར་ན། བཏགས་པའི་དངོས་ལ་མ་རེག་པར། དེའི་དངོས་མེད་འཛིན་མ་ཡིན། བཏགས་པའི་དངོས་པོ། ད་འདི་ལ་ཡ། རྩ་ཚིག་བཏགས་པའི་དངོས་ལ་མ་རེག་པར་ཞེས་སོགས་ཀྱི་རྩ་ཚིག་དེ་ལ་འགྲེལ་པ་རྒྱག་སྟངས་གཉིས་ཡོད་རེད། དང་པོ། ནམ་རྒྱུན་འགྲེལ་པ་རྒྱག་སྟངས་ཅིག་ཞུ་གི་ཡིན་ལ། དཔེར་ན་ཡོངས་གྲགས་ཀྱི་འགྲེལ་པ་རྒྱག་སྟངས། དཔེར་ན། རྗེ་རིན་པོ་ཆེ་གི་ཨ་ནེ་ཅིག་གི་ད་གསུང་ལྟ་བའི་ལེགས་བཤད་ཆེན་པོ་ལྔ། ཨ་ནི་ལམ་རིམ་ལྷག་མཐོང་ཆེན་པོ་དེ་འདྲའི་གི་སྐབས་ལ་སྟོང་ཉིད་གཏན་འབེབས་བྱེད་པའི་འགྲེལ་བཤད་རྒྱག་སྟངས་དེ་ཡོད་རེད་བ། དེ་གཅིག་ཨ་ལས་དང་པོ་ཞུས། དེ་ཡང་དེ་མ་ཡིན་པའི་ཡང་འགྲེལ་བཤད་རྒྱག་སྟངས་གཞན་ཅིག་ཡང་ཡོད་པ་དེ་ཞུ་གི་ཡིན་ལ། ད་དང་པོ། འགྲེལ་བཤད་རྒྱག་སྟངས་དང་པོ་བྱས་པ་ཡིན་ན། བཏགས་པའི་དངོས་པོ་ཟེར་དེ་དེ་བཞག་བཏགས་པའི་དངོས་པོ་ཟེར་དུས་བཏགས་པར་བྱ་བའི་དངོས་པོ། བརྟག་དཔྱད་བྱེད་ཡག་གི་དངོས་པོ། བརྟག་དཔྱད་ག་རེ་བྱེད་དགོས་རེད། སྟོང་པ་ཉིད་སྒོམ་ཡོང་དུས་སྟོང་པ་ཉིད་ལ་བསམ་བློ་བཏང་ཡོང་དུས་བརྟག་དཔྱད་ག་རེ་བྱེད་དགོས་རེད། སྟོང་པ་ཉིད་ཀྱི་དགག་བྱ་བདེན་པར་གྲུབ་པ་དེ་ཡོད་རེད་ཡོད་མ་རེད་ཟེར་ན་བརྟག་དཔྱད་བྱེད་ཡག་དེ་བདེན་གྲུབ་རེད་བ། དེ་ཡིན་ཙང་བཏགས་པའི་དངོས་པོ་ཟེར་དེ་བརྟག་དཔྱད་བྱེད་ཡག་གི་དངོས་པོ་བདེན་གྲུབ་ལ་བཞག་ཧ་གོ་སོང་། བཏགས་པའི་དངོས་ལ་ཟེར་དུས་བཏགས་པའི་དངོས་པོ་བདེན་གྲུབ་ལ་བྱེད། མ་རེག་པར་ཞེས་པའི་ཚིག་དེ་གིས་ལག་པས་མ་རེག་པ་ཟེར་གྱི་ཡོད་མ་རེད། བསམ་བློའི་ཐོག་ནས་ཞིབ་འཇུག་བྱས་ནས་ངོས་འཛིན་མ་ཐུབ་པ་ཟེར་ཡོད་ད། བཏགས་པའི་དངོས་པོ་བདེན་པར་གྲུབ་པ་དེ་ཨ་ནི་དགག་བྱ་ཡིན་པ་ངོས་འཛིན་མ་ཐུབ་པ། ངོས་མ་འཛིན་པ། ཨོ། བཏགས་པའི་དངོས་ལ་མ་རེག་པར་ཟེར་དུས་དགག་བྱ་བདེན་གྲུབ་ངོས་མ་འཛིན་པར་བྱེད། ཨོ། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་ཟེར་དུས། དེ་ཡི་ཟེར་དུས། དེ་འདྲའི་གི་བདེན་པར་གྲུབ་པ་དེ་ཡི་བྱས། དངོས་མེད་ཟེར་དུས་བདེན་གྲུབ་མེད་པ་དེ་རེད་བ། བདེན་གྲུབ་མེད་པ་དེ་བདེན་མེད་རེད་བ། སྟོང་ཉིད་རེད་བ། དེ་ཡིན་ཙང་དེ་ཡི་དངོས་མེད་ཟེར་དེ་བདེན་མེད། འཛིན་མ་ཡིན་ཟེར་དུས་རྟོག་པས་ཀྱིས་འཛིན་ཐུབ་ཀྱི་མ་རེད། ཤེས་ཐུབ་ཀྱི་མ་རེད་ཟེར། གང་ལྟར་དགག་བྱ་བདེན་གྲུབ་ངོས་མ་འཛིན་པར། བདེན་གྲུབ་མེད་པའི་བདེན་མེད་སྟོང་ཉིད་དེ་འཛིན་ཐུབ་མ་རེད། ཤེས་ཐུབ་མ་རེད་ཟེར་ཟེར། ཨ་ནི་བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན་ཟེར། ཨོ། ད་འདི་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་བ། བྱས་ཙང་ཀ། སྟོང་པ་ཉིད་སྒོམ་ཡག་ལ། ཀྱེ་ག་ས་དེ། སྟོང་པ་ཉིད་སྒོམ་ཡག་ལ་ཤེས་རབ་ཅན་ཞིག་ཡིན་ན་གསུངས་པས། བསོད་ནམས་ཆེ་བ་དང་ཤེས་རབ་ཅན་ཞིག་ཡིན་ན་སྟོང་ཉིད་སྒོམ་ཡག་དེ་ལས་སླ་པོ་རེད་གསུངས། དཀའ་ངལ་ཡོད་མ་རེད་ལ། དེ་ལ་ཡང་། ཨ་ནི་ག་རེ་དཀའ་ངལ་ཆེ་ཤོས་རེད། ག་རེ་ད་ག་རེ་ཅིག་ངོས་འཛིན་བྱེད་ཐུབ་པ་ཞིག་དགོས་རེད་ཟེར་ན། དགག་བྱ་ངོས་འཛིན་ཐུབ་པ་ཞིག་དགོས་རེད་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་བཀག་ཡག་གི་དགག་བྱ་དེ་ངོས་འཛིན་མ་ཐུབ་ན་ཨ་ནི་གཞི་ནས་སྟོང་ཉིད་ཤེས་ཡག་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དགག་བྱ་དེ་ངོས་ཀྱིས་འཛིན་ཐུབ་པ་ཅིག་བྱུང་ན་སྟོང་ཉིད་རྟོགས་ཡག་དེ་ལས་སླ་པོ་ཞིག་རེད་ཟེར་བ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། དཔེ་ཆ་མང་པོའི་ནང་ལ་དགག་བྱ་ངོས་འཛིན་དེ་ཧ་ཅང་གལ་ཆེན་པོ་རེད། དགག་བྱ་ངོས་འཛིན་ཟེར། འོ་དེ། དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་དེ་ལ་ཡ་སྤྱོད་འཇུག་གི་ཁུངས་དེ་དེ་རེད། དགག་བྱ་ངོས་འཛིན་ཐུབ་པ་ཅིག་སྟོང་ཉིད་ཀྱི་དགག་བྱ་ངོས་འཛིན་ཐུབ་པ་ཅིག་མ་བྱུང་ན། དགག་བྱ་དེ་བཀག་པའི་སྟོང་ཉིད་བདེན་མེད་དེ་ངོས་འཛིན་ཐུབ་ཀྱི་མ་རེད་གསུངས་ཡ། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། འོ་ཡ། འོ་ད་དེ། ད་འདི་ལ་ཡ། འདི་དངོས་གནས་དྲང་གནས་བསམ་བློ་ཞིག་བཏང་ན་འདྲ་པོ་འདྲ་བྱས་འདུག་ཨ། ཨ་ལས་དཔེ་རེ་བཞག་པ་ཡིན་ན། དཔེ་རེ་བཞག་པ་ཡིན་ན། རྐུན་མ་ཟེར་མཁན་དེ་ག་འདྲས་ཅིག་ཡོད་པ་ཅིག་ངོས་འཛིན་བློ་ལ་ཅིག་མ་ཤར་བ་ཡིན་ན། ཨ་ནི་རྐུན་མ་ཟིན་ག་འགྲོ་ཡོང་དུས་རྐུན་མ་ཟིན་ཐུབ་ཀྱི་མ་རེད་པ། རེད་བ། བྱས་ཙང་ཀ་སྐྱོན་གཅིག་དེ་ཡོད་རེད། དེ་ནང་བཞིན་མི་གཅིག་གི་ངོས་ནས་སོ་སོའི་དམིགས་ཡུལ་ནང་བཞིན་བྱས་ནས་མདའ་གཅིག་གཞུས་ནས་མདའ་དེ་ཕ་གིའི་འབེན་ལ་ཡང་ཕོག་དགོས་ཀྱི་འདུག་ཟེར་ནས་བསམ་ཡོད་ན། མདའ་དེ་འབེན་ལ་ཡང་ཕོག་དགོས་ན་མདའ་གཞུ་ས་གི་འབེན་དེ་ཡག་པོ་ངོས་འཛིན་དགོས་རེད། མདའ་གཞུ་ས་གི་འབེན་དེ་མིག་གིས་མ་མཐོང་བ་ཅིག་ཐ་མ་ཐུར་མའི་ངང་ལ་ཅིག་དང་གཞུས་བཞག་ན། ནག་ཁུང་དཀྱིལ་ལ་མེ་མདའ་གཞུ་ག་ལ་ག་བ་ག་བ་སྐྱེ་ཧ་གོ་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། མདའ་དང་མེ་མདའ་ལ་སོགས་པ་གང་དུ་གཞུས་པ་ལ། མར་གཞུས་པ་ལ། གཞུ་ས་དེ་ལ་ཕོག་པ་ལ་གཞུ་སའི་གི་འབེན་དེ་དངོས་ལ་ངོ་འཕྲོད་དགོས་རེད། འོ་འདི་སུ་རེད། དཔེ་དེ་དེ་རེད། གཞན་ཡང་བསམ་བློ་ཞིག་བཏང་ན། བདེན་པར་གྲུབ་པ་ཡོད་མ་རེད་ལབ་པ་ལ། བདེན་གྲུབ་ཟེར་མཁན་ཅིག་བདེན་པར་གྲུབ་ན། དེ་འདྲ་ཅིག་ལ་བདེན་པར་གྲུབ་པ་ཟེར་གྱི་རེད་ཟེར་ནས་བློ་ལ་ཅིག་ཤར་མ་ཐུབ་ན། བདེན་གྲུབ་ཡོད་མ་རེད་ཟེར་ཡ་དེ་ཧ་གོ་མ་རེད་ལ། དཔེར་ན། མོ་གཤམ་གྱི་བུ་ཡོད་མ་རེད་ཟེར་ནས་བཤད་པ་ལ། མོ་གཤམ་གྱི་བུ་ཟེར་མཁན་ཅིག་ཡོད་ན་འདི་འདྲ་ཅིག་ཡོད་རེད་ཟེར་བློ་ལ་ཅིག་ཤར་དགོས་རེད། མོ་གཤམ་གྱི་བུ་བློ་ལ་མ་ཤར་ན་མོ་གཤམ་གྱི་བུ་ཡོད་མ་རེད་ཟེར་ཐག་བཅད་ཐུབ་ཀྱི་མ་རེད། དེ་འདྲའི་ནང་བཞིན་བདེན་པར་གྲུབ་ན་འདི་འདྲ་ཅིག་ཡིན་དགོས་རེད་ཟེར་ནས་བདེན་པར་གྲུབ་པའི་གྲུབ་ཚད་ཅིག་བློ་ལ་མ་ཤར་ན་བདེན་པར་གྲུབ་པ་ཡོད་མ་རེད་ཟེར་ནས་ཐག་གཅོད་ཐུབ་ཡ་ཁག་པོ་རེད་ཟེར། དེ་ཚོ་དཔེ་དེ་ཚོ་ཡག་པོ་འདུག་བ། བཏགས་པའི་དངོས་ལ་མ་གྲུབ་པ་དེ་ཡི་དངོས་མེད་འཛིན་པ་ཡིན་ཟེར། དེ་འདྲ་ཡིན་པ་ཡིན་ཙང་། ཁྱོད་རང་གིས་ད་ལྟ་གྲངས་ཅན་པ་ཁྱོད་རང་གིས་དེ་འདྲའི་གི་དབྱེ་བ་དེ་ཕྱེ་ཐུབ་མེད་ཡ་ཡིན་ཙང་། ངས་དབུ་མ་པ་བལྟས་ན་ག་རེ་ཟེར་གི་རེད་ལབ་ན། སྐྱོན་རྩ་བ་ཉིད་ནས་ཡོད་མ་རེད། དེ་ཕྱིར་རྫུན་པའི་དངོས་གང་ཡིན། དེ་ཡི་དངོས་མེད་གསལ་བར་རྫུན་ལ། དེའི་ཕྱིར་རྫུན་པའི་དངོས་གང་ཡིན། ཤེས་བྱ་ཡོངས་ག་ད། རྒྱུ་མཚན་དེའི་ཕྱིར། རྫུན་པའི་དངོས་པོ་བདེན་པ་དགག་བྱ་བདེན་པར་གྲུབ་པ་ལ་བཞག་ཅེ་ན་དགག་བྱ་བདེན་པར་གྲུབ་པ་དེ་རྫུན་པའི་དངོས་པོ་རེད། དེ་འདྲ་དེ་ཡོད་མ་རེད། བདེན་གྲུབ་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་བདེན་པར་གྲུབ་པ་དེ་མེད་པ་ཡིན་ཙང་། བདེན་པར་གྲུབ་པ་ཟེར་དེ་རྩ་བ་ཉིད་ནས་མེད་པ་ཡིན་ཙང་། བདེན་པར་གྲུབ་པ་བཀག་པའི་དངོས་མེད་སྟོང་ཉིད་འམ་བདེན་མེད་དེ་ཡང་། དེ་ཡི་དངོས་མེད་བདེན་མེད་རེད་བ། བདེན་མེད་དེ་ཡང་གསལ་བར་རྫུན་ཟེར་དུས་བདེན་མེད་དེ་ཡང་བདེན་པར་གྲུབ་པ་མ་རེད། རྫུན་པར་གྲུབ་པ་ཡིན་པ་གསལ་པོ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དགག་བྱ་བདེན་གྲུབ་ཡང་བདེན་པར་གྲུབ་པ་མ་ཡིན། དགག་བྱ་བདེན་གྲུབ་བཀག་པའི་སྟོང་ཉིད་དེ་ཡང་བདེན་པར་གྲུབ་པ་མ་ཡིན། དེ་གཉིས་ཀ་རྫུན་པར་གྲུབ་པ་ཡིན་པ་མཚུངས་པ་རེད་ཟེར་ད། དེ་སོང་ང་དེ་ཡི་དངོས་མེད་གསལ་བར་རྫུན། བྱས་ཙང་ཁྱེད་རང་གོ་ལྡོག་འདུག་ཨ། གྲངས་ཅན་པ་ཁྱེད་རང་དེ་འདྲའི་བསམ་བཏང་འདུག་ཨ། བདེན་པར་གྲུབ་པ་དེ་ཨ་ནི་དགག་བྱ་ཡིན་ཙང་དེ་རྫུན་པར་གྲུབ་པ་རེད། བདེན་པར་གྲུབ་པ་བཀག་པའི་སྟོང་ཉིད་དེ་ཡང་དག་པ་ཅིག་ཡིན་ཙང་དེ་བདེན་པར་གྲུབ་པ་རེད་ཟེར་ན་དབུ་མ་པས་ལབ་ཀྱི་འདུག་ཟེར་ཁྱོད་དྲན་བསྡད་འདུག་ཨ། དེ་མ་རེད། ང་ཚོ་དབུ་མ་པ་གིས་བདེན་པར་གྲུབ་པ་དགག་བྱ་བདེན་པར་གྲུབ་པ་དང་དགག་བྱ་བདེན་པར་གྲུབ་པ་བཀག་པའི་སྟོང་ཉིད་གཉིས་ཀ་ཨ་ནི་བདེན་པར་མེད་པ་གཅིག་པ་གཅིག་རྐྱང་རེད། བདེན་པར་མ་གྲུབ་པ་རྫུན་པར་གྲུབ་པ་གཅིག་པ་གཅིག་རྐྱང་རེད། དེ་གཉིས་ལ་ཡང་དབྱེ་བ་རྩ་བ་ཉིད་ནས་ཡོད་མ་རེད་ལ། ཡོད་དང་མེད་པ་ཐམས་ཅད་ཨ་ནི་བདེན་པར་མེད་པ་རྫུན་པར་གྲུབ་པ་ཤ་སྟག་རེད། བདེན་པར་གྲུབ་པ་ཟེར་ཡ་རྡུལ་ཙམ་ཡང་ཡོད་མ་རེད། མེད་པ་ཡིན་ན་ཡང་བདེན་གྲུབ་མ་རེད། ཡོད་པ་ཡིན་ན་ཡང་བདེན་གྲུབ་མ་རེད། ཡོད་མེད་ཐམས་ཅད་བདེན་པར་མ་གྲུབ་པ་རེད། འོ་དེ་གསུངས་སོང་། དེ་འདྲ་ཡིན་ཙང་ཡོད་མེད་ཐམས་ཅད་རྫུན་པར་གྲུབ་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ངོས་ནས་ང་ཚོ་ནང་པ་སངས་རྒྱས་པའི་དབུ་མ་པས་ཁ་ཤས་བདེན་པར་གྲུབ་པ་ཡིན། ཁ་ཤས་རྫུན་པར་གྲུབ་པ་རེད། དེ་འདྲའི་དབྱེ་བ་ཕྱེ་གི་འདུག་དྲན་གྱི་འདུག་བ། དེ་མ་རེད། འོ་ད་འགྲེལ་བཤད་རྒྱག་སྟངས་གཅིག་དེ་རེད་སོང་། ཨོ་ཡ། བཏགས་པའི་དངོས་ལ་མ་རེག་པ་དེའི་དངོས་མེད་འཛིན་མ་ཡིན། ཡང་འགྲེལ་བཤད་རྒྱག་སྟངས་གཅིག་ལ། བཏགས་པའི་དངོས་ཟེར་ཡ་དེ། བཏགས་ཟེར་ཡ་དེ་བཏགས་དོན་བྱེད་ཡ་བདེན་གྲུབ་བཞག་བཏགས་པའི་དངོས་ཟེར་ཡ་དེ་བཏགས་དོན་བྱེད་ཡ་གི་བདེན་གྲུབ། ཨ་ནི་གང་དུ་བཏགས་ས་གི་གཞི་དེ་ལ་བཏགས་པའི་དངོས་ཟེར་དུས་ཆོས་ཅན་ལ་བཞག་བཏགས་པའི་དངོས་པོ་ཆོས་ཅན་བུམ་པ་འདྲ་པོ་བདེན་གྲུབ་བཞག་བཏགས་པའི་དངོས་དེ་ལ་མ་རེག་པར་ཟེར་དུས་ཆོས་ཅན། ཆོས་ཅན་དེ་ལ་མ་གཏོགས་པར་ཆོས་ཅན་དེ་བློ་ལ་མ་ཤར་བ། དེ་ཡི་དངོས་མེད་ཟེར་དུས་བཏགས་དོན་བྱེད་ཡ་བདེན་གྲུབ་དེ་ཡི་དངོས་མེད། བདེན་པར་མེད་པ་བྱེད་པ་རེད་བ། དེ་ཡི་ཆོས་ཅན་དེ་ཡི་སྟེང་གི་ཁྱད་ཆོས་ཆོས་ཉིད་རེད་བ། དེ་འདྲའི་ཆོས་ཉིད་དོན་དམ་བདེན་པ་དེ་བློ་ལ་ཤར་གྱི་མ་རེད། དོན་དག་མདོར་བསྡུ་ན་བཏགས་པའི་དངོས་པོ་ཆོས་ཅན་ཀུན་རྫོབ་བདེན་པ་དེ་བློ་ལ་མ་ཤར་ན། དེའི་དངོས་མེད་སྟོང་ཉིད་དོན་དམ་བདེན་པ་དེ་འཛིན་མ་ཡིན་ཟེར་བས་བློ་ལ་ཤར་གྱི་མ་རེད། དོན་དག་མདོར་བསྡུ་ན་ཀུན་རྫོབ་བདེན་པ་ཧ་མ་གོ་ན་དོན་དམ་བདེན་པ་ཧ་གོ་གི་མ་རེད། དེ་འགྲེལ་བཤད་གཅིག་རྒྱག་དགོས། དེ་འགྲེལ་བཤད་རྒྱག་ཡ་དེ་ནམ་རྒྱུན་ང་ཚོ་ལྷག་མཐོང་དེ་ཚོ་ནང་ལ་ཡོད་མ་རེད། རྗེ་ལེགས་བཤད་ནང་ལ་དེ་འདྲའི་མཇལ་མ་སོང་། ད་འདི་སྤྱོད་འཇུག་ཡོན་ཏན་བུམ་བཟང་གི་ནང་ལ་ཨ་ནི་ཐུབ་བསྟན་མཁས་གྲུབ་ཐུབ་བསྟན་ཆོས་གྲགས་ཀྱིས་ བཀའ་གནང་འདུག་བ། དེ་བཀའ་གནང་བ་དེ་ཁུངས་དེ་འདྲའི་འགྲེལ་བཤད་རྒྱག་ཡ་ཅིག་ཡོད་གསུངས་ཤག་ལ། ཨ་ནི་ང་རང་གིས་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་སྤྱོད་འཇུག་ཐེངས་མང་པོ་ཞུས་པ་རེད་བ། བྱས་ཙང་སྤྱོད་འཇུག་གསུངས་པའི་སྐབས་ལ་འགྲེལ་བཤད་དེ་གནང་སོང་། དེའི་ཁུངས་དེ་ག་འདྲས་བཀོད་ཀྱི་འདུག་ལབ་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་རེད། ཀུན་རྫོབ་ལ་ནི་མ་བརྟེན་པར། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་ཨ་ནི་རྟོགས་མི་འགྱུར། དེ་རེད་ད། བཏགས་པའི་དངོས་ལ་མ་རེག་པར་ཟེར་དུས་ཐ་སྙད་ལ་ནི་མ་བརྟེན་པར། དེའི་དངོས་མེད་འཛིན་མ་ཡིན། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་ཏེ། དམ་པའི་དོན་ནི་རྟོགས་མི་འགྱུར་ཟེར་ཏེ། འོ་འདུག་སེ། ཧ་གོ་སོང་བ། འགྲེལ་བཤད་རྒྱག་སྟངས་གཉིས་འདུག་བ། ད་འགྲེལ་བཤད་རྒྱག་སྟངས་གཉིས་པ་དེ་ལ་ཡང་ང་དོགས་པ་ག་རེ་ཡོད་ལབ་ན། ཐུབ་བསྟན་ད་ཁོང་གི་སྤྱོད་འཇུག་ནང་ལོགས་ལ། ཨ་ནི་བཏགས་པའི་དངོས་པོ། བཏགས་པའི་དངོས་པོ། ཀུན་རྫོབ་བདེན་པ་ཡང་རྫུན་པ་ཡིན་པས་མ་ཟད། དེའི་རྐྱེན་གྱིས་དོན་དམ་བདེན་པ་སྟོང་ཉིད་ཡང་རྫུན་པ་ཡིན་ནོ་གསུངས་བཞག་ད་ཡིན་ན་ཡང་དེ་ང་དོགས་པ་ཞིག་རེད། དོགས་པ་ག་རེ་བྱས་ནས་ཡོད་ཟེར་ན། ང་ཚོ་ད་དབུ་མ་དེ་ཚོའི་རྩོད་པ་རྩོད་པའི་སྐབས་ལ་དབུ་མའི་གཞུང་དེ་ཚོའི་ནང་ལ་ག་རེ་གསུངས་ཡོད་ལབ་ན། དོན་དམ་བདེན་པ་རྫུན་པ་ཡིན་གསུངས་ཡོད་མ་རེད། དོན་དམ་བདེན་པ་རྫུན་པར་གྲུབ་པ་ཡིན། རྫུན་པར་གྲུབ་པ་ཡིན་ན་རྫུན་པ་ཡིན་པས་མ་ཁྱབ། དོན་དམ་བདེན་པ་ཆོས་ཅན་ལབ་པ་དང་། ཁྱེད་ལ་དོན་དམ་བདེན་པ་རྫུན་པ་མ་ཡིན་གསུངས། ད་ལྟ་དཔེ་ཆ་འདི་ནང་ལ་དོན་དམ་བདེན་པ་རྫུན་པ་ཡིན་གསུངས་ཤག་དེ་ང་དོགས་པ་ཡོད། ལགས་སོ། ཡིན་ན་ཡང་གོང་ས་མཆོག་གི་གསུང་སྟངས་དེ་འདི་བྱས་ན་ཡང་འགྲིག་གི་འདུག་དོན་དམ་བདེན་པ་དེ་བདེན་པ་ཡིན་ཟེར་ཡ་དེ། དོན་དམ་བདེན་པ་དེ་བདེན་པ་ཡིན་ཟེར་ཡ་དེ། རང་གི་ཆོས་ཅན་ལ་ལྟོས་ནས་བདེན་པ་ཡིན། ཆོས་ཅན་དེ་བདེན་པ་གྲུབ་མ་གྲུབ་བཙལ་ཡོང་དུས་བཙལ་བའི་རྗེས་སུ་སྟོང་ཉིད་རྙེད་ཀྱི་ཡོད་ཙང་ཆོས་ཅན་ལ་ལྟོས་པས་ཨ་ནི་བདེན་པ་ཡིན། ཡིན་ན་ཡང་། སྟོང་ཉིད་ཁོ་རང་བཙལ་ཡག་གི་གཞི་ལ་བཞག་ནས་ཁྱད་གཞི་ལ་བཞག་ནས་སྟོང་ཉིད་ཁོ་རང་བདེན་པ་གྲུབ་མ་གྲུབ་བཙལ་ཡོང་དུས་སྟོང་ཉིད་ཀྱི་སྟེང་གི་སྟོང་ཉིད་རྙེད་དགོས་པ་རེད། བྱས་ན་སྟོང་ཉིད་ཀྱི་སྟེང་གི་སྟོང་ཉིད་རྙེད་ཀྱི་ཡོད་ཙང་། སྟོང་ཉིད་ཆོས་ཅན་སྟོང་ཉིད་དེ་རང་སྟེང་གི་ཆོས་ཉིད་ལ་ལྟོས་ཏེ་རྫུན་པ་ཡིན། དེ་འདྲས་ཅིག་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ། དེ་འདྲས་གང་བྱས་ན་ཡང་འགྲིག་གི་རེད། དོན་དམ་བདེན་པ་ཆོས་ཅན་རྫུན་པ་ཡིན་པར་ཐལ། རང་སྟེང་གི་ཆོས་ཉིད་ལ་ལྟོས་ཏེ་རྫུན་པ་ཡིན་པའི་ཕྱིར། དོན་དམ་བདེན་པ་ཆོས་ཅན་བདེན་པ་ཡིན་པར་ཐལ། རང་ཉིད་ཁྱད་ཆོས་རེད་བ། དོན་དམ་བདེན་པ་ཁྱད་ཆོས་རེད་བ། རང་གི་ཁྱད་གཞི་ཆོས་ཀུན་རྫོབ་བདེན་པ་ལ་ལྟོས་ཏེ་བདེན་པ་ཡིན་པའི་ཕྱིར། དེ་འདྲས་ལབ་ན་ཡང་འགྲིག་གི་རེད། ད་རྣམ་པ་ཚོས་ཀྱིས་དེའི་ཐུགས་ལ་ཡང་བཞག་རྒྱུ་རེད། ད་གང་ལྟར་དེ་བྱས། དེ་ཡི་དངོས་མེད་ཟེར་བ་རྫུན། དེ་འདྲ་ཡིན་པ་ཡིན་ཙང་། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། གེགས་ཡིན་ཟེར། ད་དེ་ཡག་པོ་འདུག་ཨ། དེས་ན་རྒྱུ་མཚན་དེ་འདྲ་སོང་ཙང་ལབ་པ་ད། རྒྱུ་མཚན་ག་རེ་སོང་ཙང་ཟེར་སོང་། དགག་བྱ་བདེན་པར་གྲུབ་པ་ཡང་རྫུན་པར་གྲུབ་པ་རེད། དགག་བྱ་བདེན་པར་གྲུབ་པ་འགོག་མཁན་གྱི་སྟོང་ཉིད་དེ་ཡང་རྫུན་པར་གྲུབ་པ་རེད། སྟོང་ཉིད་རྟོགས་པའི་འདི་བྱས། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཡང་རྫུན་པར་གྲུབ་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡང་རྫུན་པར་གྲུབ་པ་རེད། དེ་འདྲ་ཡིན་ཙང་སྤང་བྱ་ཡང་རྫུན་པར་གྲུབ་པ། གཉེན་པོ་ཡང་རྫུན་པར་གྲུབ་པ་རེད། དེའི་དཔེ་ཅིག་བཀོད་ན། དེས་ན་རྨི་ལམ་བུ་ཞིག་ལ། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི་གེགས་ཡིན། ད་དེ། རྫུན་པར་གྲུབ་པ་ཡིན་མཁན་གྱི་གཉེན་པོ་ཞིག་གིས་རྫུན་པར་གྲུབ་པ་ཡིན་མཁན་གྱི་སྤང་བྱ་ཞིག་སྤང་ཐུབ་ཀྱི་རེད། དཔེར་ན། དཔེར་ན་ང་ཚོ་རྨི་ལམ་ནང་ལ་ཡང་ཆ་བཞག་ན། དང་པོ་གཅིག་དཔེར་ན། ད་ཨ་ལེ་འདུག་ཟེར་ལ་ད་ཨ་ལེ། མདོ་ལས་གསུངས་པ་ནང་བཞིན་གསུངས་ན། བུད་མེད་ཅིག་གིས་བུ་ལ་ཡང་ཆགས་པའི་ཆགས་པ་ཡོད་མཁན་ཅིག་ཡིན་ན། ཨ་ནི་རྨི་ལམ་ནང་ལ་ཡང་ཨ་ནི་བུ་ལ་ཆགས་པའི་ཆགས་པ་ཅིག་སྐྱེས། དེ་ཡིན་པ་ཡིན་ཙང་། རྨི་ལམ་གྱི་ནང་ལོགས་ལ་དང་པོ་བུ་གཅིག་ཕ་ནས་ཚུར་ཡོང་། རང་ལ་སྐད་ཆ་བཤད་པ་སོགས་ལ་ཅིག་རྨི་ལམ་བཏང་། དེ་ཡང་རྨི་ལམ་རེད་བ། དེ་དུས་རྨི་ལམ་ནང་ལ་དགའ་བ་ཅིག་སྐྱེ་གི་རེད་བ། དེ་དགའ་བ་ཅིག་སྐྱེ་ཅིག་ཡོད་རེད་བ། དེ། ད་དེ་ནས་དགའ་བ་ཅིག་སྐྱེ། དེ་འདྲའི་དགའ་བ་ཅིག་སྐྱེ་བསྡད་པའི་སྐབས་སུ་དེ་ལ། རྨི་ལམ་གྱི་བུ་ཅིག་ཡོད་བསམ་སོང་བ་ད། རྨི་ལམ་ཁོ་རང་ནང་ལོགས་ལ་ད། རྨི་ལམ་ཁོ་རང་ནང་ལོགས་ལ་རྨི་ལམ་གྱི་བུ་ཅིག་ལ་དམིགས་ནས་དགའ་བའི་བློ་ཅིག་སྐྱེས་སོང་བ། ད་དེ་ནས་གང་ཙམ་བྱུང་དེ་ལ་དེ་འདྲའི་བུ་དེ་རྨི་ལམ་ཁོ་རང་ནང་ལོགས་ལ་དེ་འདྲའི་བུ་དེ་ལ་ཨ་ནི། དགྲ་བོ་གཅིག་གིས་ཡང་ན་ག་རེ་ནས་གཅིག་གིས་ཕར་རྐྱེན་གཅིག་གི་ཐོག་ནས་བུ་དེ་ཤི་སོང་ན། རྨི་ལམ་ཁོ་རང་ནང་ལོགས་ལ་བུ་དེ་ལ་དམིགས་ནས་བུ་དེ་ཤི་སོང་། ད་བུ་དེ་མེད་པ་ཆགས་སོང་བསམ་པའི་བློ་གཅིག་སྐྱེས་ནས་མ་དགའ་བའི་བློ་གཅིག་སྐྱེ་གི་རེད་བ། ད་དང་། བློ་གཉིས་པ། རྨི་ལམ་གྱི་ཤེས་པ་ཡིན་བསྡད་པའི་ཨ་ནི་བུ་དེ་ཤི་སོང་མེད་པ་ཆགས་སོང་བསམ་པའི་བློ་འདི་གིས་ད་ དང་གི་བུ་དེ་ཡོད་བསམ་པའི་རྨི་ལམ་གྱི་ཤེས་པ་སྔ་མ། རྨི་ལམ་བུ་དེ་ཡོད་བསམ་པའི་དགའ་བའི་བློ་དེ་ལ་གནོད་སོང་བ། གནོད་པ་པོ་གནོད་པར་བྱེད་མཁན་དེ་རྨི་ལམ་ཁོ་རང་གི་བུ་ཤི་སོང་བསམ་པའི་བློ། གནོད་པ་བྱེད་ས་ཀྱི་གནོད་ས་དེ་རྨི་ལམ་ཁོ་རང་ནང་གི་བུ་དེ་ཡོད་བསམ་པའི་བློ། དེ་ལ་བུ་དེ་མེད་པ་ཆགས་སོང་བསམ་པའི་བློ་དེ་གིས་བུ་དེ་ཡོད་བསམ་པའི་བློ་དེ་ལ་གནོད་སོང་བ། ཡིན་ན་ཡང་གནོད་བྱ་གནོད་བྱེད་གཉིས་ཀ་རྨི་ལམ་གྱི་ཤེས་པ་འཁྲུལ་པ་ཡིན་པ་མཚུངས་སོང་བ། འོ་དེ་ནང་བཞིན། དབུ་མ་པའི་ལུགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡང་བདེན་པར་གྲུབ་པ་མ་ཡིན་པ་རྫུན་པའི་གི་བློ་གཅིག་རེད། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ཡང་ཨ་ནི་རྫུན་པར་གྲུབ་པའི་བློ་ཞིག་རེད། དེ་གཉིས་ཀ་རྫུན་པར་གྲུབ་པ་ཡིན་པ་ལ། རྫུན་པར་གྲུབ་པ་ཡིན་པ་གཅིག་པ་ཡིན་པ་ལ། འོ། བདེན་མེད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལ་གནོད་ཀྱི་རེད། དཔེར་ན། རྨི་ལམ་གྱི་འཁྲུལ་པ་ཡིན་པ་གཅིག་པ་ལ་འཁྲུལ་པའི་བློ་གཅིག་གིས་འཁྲུལ་པའི་བློ་གཞན་ཞིག་ལ་གནོད་པ་འདུག་བ། འོ་དེ་དཔེ་དགོས་རེད་ད། ཧ་གོ་སོང་ང་། དེས་ན་རྨི་ལམ་བུ་ཤི་ལ། རྨི་ལམ་གྱི་ནང་ལ་བུ་ཤི་བ། བུ་ཤི་ནས་མེད་པར་གྱུར་སོང་སྙམ་པའི་རྣམ་རྟོག་དེ་གིས། དེ་ཡོད་རྣམ་པར་རྟོག་པ་ཡི་ཚུལ་དུ། བུ་མ་ཤི་བར་ཡོད་བསམ་པའི་རྣམ་རྟོག་དེ་ལ་གནོད་པའི་སྒོ་ནས་གེགས་བྱེད་ཀྱི་འདུག་བ། དེ་ཡོད་རྣམ་པར་རྟོག་པ་ཡི་གེགས་ཡིན། དེ་ཡང་རྫུན་པ་ཡིན་ཟེར་དུས་རྨི་ལམ་གྱི་ཤེས་པ་གཉིས་ཀ་རྫུན་པ་རེད་བ། དེ་ནང་བཞིན། དབུ་མ་པའི་ལུགས་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡང་རྫུན་པར་གྲུབ་པ། ཨ་ནི། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཡང་རྫུན་པར་གྲུབ་པ། གཉིས་ཀ་རྫུན་པར་གྲུབ་པ་ཡིན་པ་ལ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གཉེན་པོ་བྱས་ནས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་བདག་འཛིན་དེ་གནོད་ཐུབ་ཀྱི་རེད་ལ། རྫུན་པར་གྲུབ་པའི་གཉེན་པོ་ཞིག་གིས་རྫུན་པར་གྲུབ་པའི་ཨ་ནི། སྤང་བྱ་ཞིག་ལ་གནོད་ཐུབ་ཀྱི་རེད། འོ་འདི་གསུངས་སོ། ཨོ་ཡ། གེགས་ཡིན་དེ་ཡང་རྫུན་པ་ཡིན། འོ་ད་འདི་བར་དུ་བཞག་ད་འདི་ལ། ད་ལྟ་ངས་ཞུས་བསྡད་དེ། དེ་ན་རྨི་ལམ་བུ་ཤི་ལ། དེ་མེད་སྙམ་པའི་རྣམ་རྟོག་ནི། དེ་ཡོད་རྣམ་པར་རྟོག་པ་ཡི། གེགས་ཡིན་ཟེར་དེ་ལ་བཅོམ་ལྡན་འདས་ཀྱི་མདོ་ཡི་ཁུངས་འདི་ཡོད། མདོ་ཏིང་ངེ་འཛིན་རྒྱལ་པོ་ལས། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། འོ་མདོ་ཡི་ཁུངས། མདོ་ཏིང་ངེ་འཛིན་ལུང་སྟེ། གཞན་ཡང་རྫུན་པས་རྫུན་པ་ལ་གནོད་སྟངས་ནི། མདོ་གཞན་ལས་ཀྱང་། སྒྱུ་མའི་གླང་པོ་ཆེ་ཡིས་སྒྱུ་མའི་གླང་པོ་གཞན་ཞིག་ཕམ་པར་བྱེད་པ་སོགས་ཀྱི་དཔེས་ཀྱང་སྤང་གཉེན་གཉིས་ཀ་རྫུན་པར་བསྟན་ནོ། འོ་ད་དེ་དང་འདི་ཚོ་ཁུངས་ཀྱི་ཚུལ་དུ་འགྲོ་བ། ཡ་ད་ད་རེས་མཚམས་འདིར་བཞག།